ཁྱོད་ནང་རྫོགས་ཡོད་ཀྱི་ར། ང་ནི་ཉི་མ་ལྷ་ས་ཟེར་ཚོ་ན་མོ་མེད། ད་གི་ངས་ཁྱི་ཚོ་གི་ད་འགྲེལ་བཤད་རྒྱག་རྒྱུ་མ་ར་ཁྱོད། ངས་ཁྱོད་ཁྱི་ཚོ་གི་ད་ཁྱོད་དེ་ན་ལ་ཅི་ཅི་མ་ཡིན་ཅི་ཅི་འཛིན་མདོག་ཡོད་ཅི་ཅི་ཅི་ཡིན་མདོག་མ་ཤ་ཧ་གོ། ང་མི་ཁ་རོ་མི་ཟིན་སྙད་གོ་དེ་འདྲ་བྱས་ན་ང་ཚིག་པ་དྲང་མོ་ཟ་ད་ཧ་གོ་དེ། མི་ལ་དེ་འདྲ་མི་ངས་ཡ་ངས་ཁྱོད་ང་ལ་ཚུར་ལ་སྐད་ཆ་དེ་འདྲ་ཤོད། ངས་ཁྱོད་ལ་ཡིད་ཆེས་བྱེད་དེ་འདྲ་བྱེད། ངེད་གཉིས་ད་ཁྱི་ཚོར་གོ་ཕར་ཚུར་ཡིད་ཆེས་བྱེད་རེ་ཅི་འདྲ་བྱེད། ད་ང་མ་ཤེས། ང་མི་གི་དོན་དག་མེད། ང་མི་གི་མོ་ཙི་ཅིག་མ་མོ་ཙི་ཅིག་གི་དེ་འདྲ་ལ་འབྲེལ་བ་མེད་པ་ང་སྙད་གོ་དེ་འདྲ་བྱེད་ན་ཕོ་ཁྱོད་ར་བྱེད་ན་ཅི་འདྲ་ཡོད་སྲིད་ད་ཡ། ད་མ་ཁྱོད་ང་མ་ཟེར། ཁྱོད་ངའི་ཉི་དྲི་བ་ལ་ཁྱོད་ད་ཁྱོད་ཚོར་གོ་ཨོ་ཧོས་ཚོ་རེད། ཨོ་ཧོས། ཁྱོད་ངའི་ཉི་དྲི་བ་ལ་ང་བྱེད་ཀྱི་ར། ང་བྱེད་ཀྱི་ར། ངོ་བ་ཟེར། ང་བྱེད་ཀྱི་ར། མི་རུ་སྐད་ཆ་གྲོང་པ་གྲོང་ཤེས་ཤེས་ཅི་ཅི་རེད། གཉིས་གཉིས་ཁོ་གཉིས་ཅི་ཅི་ཡིན་གཉིས་གཉིས་ཡིན་ཚོ་དྲང་མོ་ཤེས་འོ། ད་དྲང་མོ་ཤེས་འོ། དེ་ང་ཆེ་ཚོ་ང་ཧ་ལ་མ་སོང་། ཁྱོད་གཉིས་བར་ལ་འཛུལ་བུ་སུ་རུ་ཚེ་དེ་ལ་དེ་འདྲ་སུ་འཛུལ་འགྲོ་མ་མྱོང་ཧ་གོ་དེ། ཨོ་ད་ཁྱོད་ཡིས་ངས་ཧ་གོ་ཆོག་ད་ཁྱོད་ངའི་བློ་ནང་སོང་དུས་ཁྱོད་ངའི་གི་དགའ་ས་ཡིན་ཚོ་བུ་མོ་ཙེ་གི་ཁྱོད་ལ་ཁ་པར་རྒྱག་དུས་ཁྱོད་ལ་ལེགས་བཟོ་ད་རྫུན་ཡིན། རྫུན་ཡིན་སོང་ངའི་ཉི། ཁྱོད་གི་མ་རེད། ཁྱོད་གི་ད་རུང་ཁྱོད་གི་ཚང་མ་ཆུ་རུ་ཤེས་འདུག་སོ་རེད། ད་རུང་དེ་ནང་ཆུ་གྲོང་པའི་བཟོ་ཞིག་ད་ལ་དེ། ཁྱོད་རིན་པོ་ཆེ་ཚོ་ཤེས་འདུག་ས་མེད། ཁྱོད་མ་ཚོ་ཁྱོད་དེ་འདྲ་མ་ཚོ་གི་ཁྱོད་མེད་དོ་མ་ཚོ་ད་ཨ་ཡ། ཁྱོད་མེད་ཁྱོད་མེད་ཡོད་བཟོ་ཅོ་མ་རེད་ལ། མི་ཟེར་གྱི་དང་མགོ་ཡོད་ན་ང་མ་ཡོད་ཟེར་ལི་ཀ་ལི་གི་ད་ང་ཆེ་ཡིན་བཟོ་གི་རེད་ཡ། ཁ་རོ་མི་ས་ཁ་རོ་མི་ས་སྙད་གོ་ང་དུ་རུ་ངན་ཚེ་བཟོ་ཤོང་ན་ཤི། མ་སྟོ་ཆེ་བཙན་དགོས་ལ་ངའི་ནག་མོ་ཡིན་ཟེར་ལེ། དེ་ཆུ་རྫོང་གི་ཟེར་དུས་ཨ་ཁྱོད་ནི་ཅི་ཅི་ཅི་ཡིན་ར་ནི་ནི་ནི་ཡིན་ར། ང་ལ་ཁྱོད་མོ་གི་ཁྱོད་ང་ལ་ཁྱོད་གི་པ་ལ་ལ་སྤྲུལ་ཁྱོད་ཅི་ཅི་ཅི་བཀྲ་མོ་མ་རུ་བཟོ་ད་བཟོ་ད་ང་ལ། ད་ངས་ཁྱོད་རིན་པོ་ཧ་གོ་མི་རོགས། ཁ་ཡིག་ལོ་ཚོ་ཁ་ཡིག་ཅི་མེད། ཁ་ཡིག་པ་ཅི་ཡོད་ཀྱི་མ་དེ་རེད། ལྟོ་དེ་པོ་ཅི་ཡོད་ཀྱི་མ་ཁ་རོ་མེད་ས་ཁ་རོ་ཧ་ཧུ་ཡ་དེ་ང་ངོ་མ་ཕ་ཚུ་ལ་ཅི་ཅི་ཚོ་སྐད་ཆ་སྡུག་མོ་ཤེས་རེ་བཟོ་མ་ནི་ཁ་རོ་མེད་ས་ང་ལ་དེ་རེ་བཟོ་དེ་རེ་དེ་འདྲ་ཤེས་དེ་ན་ཁོ་ཤེས་པ་ཕོ་ཅི་ར་ངོ་མ་མགོ་ཡོད་ན་ང་མ་ཡོད་ཟེར་ལས་ཀ་ལས་དགོས་ཀྱི་ར་ཨ་རེད་མ་རེད། དེ་རེ་བཟོ་ང་ལ་དེ་ང་ད་རེ་ཤ་ང་ད་རེ་ཤ་ཆེན་ཡིན་བཟོ་གི་རེད། ཁ་རོ་མེད་ས་དེ་འདྲ་བཟོ་ཆེན་ཡིན་བཟོ་གི་རེད། ཁྱོད་སང་ནུ་ཅི་གཏོང་ད་དེ་ནི། ད་ཁྱོད། ཁ་ཡི་ལོ་ཆི་ཚོ་ལེར་ཁ་ཡི་ལོ་ཚོ་ཆི་ཚོ་ལེར་དེ། ཁ་ཡི་ལོ་ཡོད་མ་ཧ་གོ་དེ། ཁྱོད་ཁ་རོ་རྩེད་མོ་ཚོ་དེ་ཡིན་གྱི་རེད། ཁྱོད་རིན་པོ་རེད་ཁྱོད། ཁ་རོ་རྩེད་མོ་ཚོ་རེད་ཆི་ཚོ་རེད། ངས་ཤེས་རེད་གི་ཡ། ཁྱོད་དེ་ན་གྲོང་པའི་ཡོད་གི་མ་ཁྱོད། ཁྱོད་རེ་སྐད་ཆ་ཆི་འདྲ་ཤེས་ཡ་ཤེས་དགོས་ན་མ་ཤེས་དགོས་ན་ཁྱོད་ཤེས་དགོས་ཀྱི་ར། ཁྱོད་ཤེས་པ་ཕོ་ར་ཁྱོད་ཤེས་དགོས་ཀྱི་ར་ཐ་སྐྱེ་དགོས་ར་མི་ཟེར་ང་ར་ཅི་ན། ཁ་རོ་མི་བསམ་པ་གི་སྙད་གོ་སྐད་ཆ་དུ་མོ་ཅིག་ཤེས་འོང་ན། ཅིག་ཁོ་ཨ་ཏོ་ཟེར་ན་ཁོ་མི་ཏོ་ངོ་མ་ཁོ་མི་ཏོ་སྐད་ཆ་དྲང་པོ་ཡིན་རེད་ལེ་ཡ། ཕོ་ཆུ་རུ་ར་ཅིག་ཕོ་ཆུ་རུ་ར་ཅིག་ན་ཆུ་རུ་སང་ན་ཡང་མོ་དམ་དུ་ཡང་མོ་ཅིག་ཁྱོད་ཡ་དེ་འདྲ་ཞིག་ཁ་རོ་མི་ཟ་དེ་འདྲ་ཞིག་མི་ཅིག་སྙད་གོང་ན་ཁྱོད་ཁོ་ཟ་ད། 他在说什么我也不知道，我也不知道。 那你当他的第二个老婆是？ ང་དེ་འདྲ་是全世界全男人全部的啊，是做刚刚看到的所有。 第一个老婆老婆都没有，他就没得个看见，现在做那个脚人不就做，就就嘛就他那嘛做的，就他妈他们就俺你我现他就这个的， དུས་ཚོད་རིང་པོ་མ་རེད། ཐུང་ཐུང་མ་རེད། ཁྱོད་ངས་ཉོ་ཁྱེད་ཚོ་གི་ད་ཟེ་ངས་ཉོ་དགའ་ས་ཟེ་ཁྱེད་འདྲ་མ་འདྲ་མ་ད་ཁྱོད་ང་ཁྱོད་གོང་མ་ཟེ་ལ་འབྲི་བོ་ནང་ལ་ཁྱོད་ཕོ་མོ་ཡག་པོ་ད་ཁྱོད་གཤིས་ཀ་ཡག་པོ་ད་ང་ཁྱོད་ཟེ་ཟེ་ལ་ཡིན་ད་ཁྱོད་ཐེ་མི་ཐེ་ཕོ་མོ་གི་ཁྱོད་ལ་ཁ་པར་རྒྱག་འོང་དེ་ཟེ་རྫོ་ད་རྫོ་རེད་གོ། རྫོ་ཡིན་སོ་ཁྱེད་ཚོ་ཡིན་ད་ཁྱོད་ཤེས་ནོ་སོང་དུས་ཁྱོད་ང་ནན་མོ་ཡིན་ཚོ་ཁ་པར་ རྒྱག་ཡེ་ནོ་ཡེ་ནོ་སོང་དུས་ན་ཡེ་ནོ་སོང་དུས་ན་རེད། ག་ད་ག་ནི་ཡིན་ག་ག་ག་ན་ཡིན་ན་ད་ད་ཁྱོད་གཉིས་མཉམ་པོ་ཡོད་ཀྱི་རེད་ལ་ཡ། ཁ་རོ་མེད་ས་ང་ལ་ད་བཟོ་དེ་ཡིན་གྱི་རེད་ལ་རྒྱ་རྒྱ་རྒྱ་ཨ། ཕ་ཧྲི་ཕ་ཧྲི་སྤྲོ་ལོང་གི་ར་ཚེ་ངོ་མ་ཚེ་སུ་ཡིན་ན་སྤྲོ་ལོང་གི་ར་ལོང་གི་ར་ལ་ཡ། ཏི་ཡ་གི་ལོ་ཕོ་དེ་ཆི་མི་ཤེས། ང་ཏི་ཡ་གི་ལོ་ཕོ་ལོ་ཕོ་དེ་འདྲ་བཟོ་དགོས་ལ་ང་ཚང་གི་ར་དེ་འདྲ་ཅི་མེད་ཡ་ཧ་གོ། རང་ཁ་སུ་ཁ་ལ་བབ་པའི་སོལ་ཐུ་ཅི་ཡིན་གྱི་ར། ང་ཁ་དེ་འདྲ་ཏི་ཡ་གི་ལོ་ཕོ་དེ་དགོས་དེ་འདྲ་ཅི་ཡིན་གྱི་ར་ལ་དེ་ནི་ཆི། ད་ཁྱོད་ཉི་མ་ལ་ལ་ཧ་གོ་མི་ར། ད་ཁྱོད་ང་ཁྱོད་ཕི་ཁེ་ཡ་ལོག་ལེ་ཉི་ད་ཁྱོད་ཙེ་འདྲ་མི་འདྲ་ཅིག་ཙེ་རྫོགས་དེ། མ་ཚེ་ཁྱོད་ང་ཁྱོད་སྐད་ཆ་དེ་རྫོགས་ཁྱོད་སྒྲོལ་མ་ཚོང་ཁྱོད་ཉོ་ཨ། ངའི་ལོ་རྒྱུས་མི་གདའ། ངའི་ལོ་རྒྱུས་མི་གདའ། ཁྱོད་སྐད་ཆ་དེ་ཉོ་ནི་ཁྱོད་སྐད་ཆ་དེ་ཉོ་ནི་ཁྱོད་རེད། ཁྱོད་ཀྱི་མ་ཚེ་ང་ཉེ་ཉེ་གྲོགས་མི་གདའ་ཙི། ཁྱོད་ཀྱི་ཁྱོད་ང་ཁྱོད་ཚེ་རྫོགས་ང་ཁྱོད་ཞེ་ནང་ལ་འགྲོ། ཁྱོད་ཀྱི་ང་ནི་འདྲི་ཟེར་ཁྱོད་རོང་པོ་ཁྱོད་ང་ཁས་ལེན་དང་ང་ཁྱོད་ཞེ་ནང་སོང་ན་ཁྱོད་ཁྱེད་ཚོ་གི་དགའ་རོགས་འདྲ་ཁྱེད་ཨ་ཆེ་འདྲ་ཡོད་ན་དེ་ང་ཁྱོད་ཞེ་ནང་འགྲོ་རྒྱུ་མ་ཡག་པོ་མ་ཁྱོད་ང་ཟེར་ཡ། ད་ང་ཁྱོད་ཨ་ཆེ་ཟེར་ལེ་ཡ། ངས་ཁྱོད་ལ་སྐད་ཆ་བཤད་དགོས་ཀྱི་ཚང་མ་བཤད་ཚར། དོ་རྫུན་ཡིན། ང་ཁྱོད་དགའ་ས་ཆེ་མེད། ཁྱོད་ངའི་ཞེ་ནང་སོང་ལས་ཁྱོད་མ་ཁྱོད་ང་ཞེ་ནང་ཅེ་འགྲོ་རོགས་ཟེར་ང་ཁྱོད་རྫུན་ལས་དེ་ཡ་དགའ་ས་མེད་ཡ། ང་ཨ་ཆེ་ཞིག་དགའ་ས་འདྲ་མར་ཡོང་མ་ད་ཁྱོད་རང་ངས་ཁྱེད་རྫུན་རྫུན་ད་རྫུན་ལས། མ་རེད་དེ་ང་ད་རེས་ཤ་མི་གི་སྙད་གོ་དེ་འདྲ་ཞིག་དེ་རེད་དེ་འདྲ་བཟོ་ད་ང་ཁྱོད་ཡིད་མ་ཆེས་ན་ང་ཚང་མ་ཨ་ན་ཡོད་དེ་ཁྱོད་དེ་འདྲ་ཉིད་ཙི་མི་བྱེད་ཧྲི། ཁྱོད་ཁ་རོག་ཉི་མ་ལྷ་ས་ཚེ་སྲོག་རྫོགས་དུ་རེད། ཁྱོད་ཁ་རོག་ཚོད་ན་བུ་མོ་ཚེ་ཁྱོད་ཁ་རོག་རྫོགས་དུ་རེད། དེ་ནས་ང་དགའ་ས་བུ་མོ་དེ་འདྲ་ཡོད་ན་ཁྱོད་ང་ཁྱོད་ཐད་གཏོང་དུ་ཁྱེད་འདྲ་མར་ཁྱོད་དེ་འདྲས་སེ་རྫོགས་ལེར་ཁྱོད་བཟའ་ནོ་ཁྱེད་གཏོང་དེ་དེ། ཤེས་མ་རེད། ང་ཆུ་ཁ་ཁྲི་ཆུ་ཁ་ཁྲི་མ་རེད་གོ་རྒྱ་ཡོད། ཅི་ཤེས་ཀྱི་མེད། ད་རེས་ཕ་ཆེ་ཚུན་ཆད་ལ་ཁྱོད་ཁྱོད་རེད། ང་ང་རེད། མི་ང་མི་དེ་འདྲ་མི་ཆུ་ཁ་ཁྲིད་དུ་མི་དེ་འདྲ་ཅི་དགའ་ལེ་མེད་ན་ཞིག་རེད་ལ་ཡ། སྐད་ཆ་དྲང་པོ་དེ་ང་ར་ཅི་ནི་སྐད་ཆ་སྡུག་མོ་ཅི་བཤད་རེས་བཟོ་མ་མྱོང་། ང་གཉིས་ཕར་ཚུར་ལ་ད་ཅི་བཟོ་གི་རེད། ད་ག་ད་ག་ལ་ག་ས་ཁོ་གོ་ང་ལ་དེ་སེམས་མདོག་ཁ་པོ་རེད། ང་རོ་ར་ཅི་ན་ཁོ་དེ་འདྲ་མི་དེ་འདྲ་ཡིན་རོ་བལྟས་མ་མྱོང་། ངོ་མ་མ་མྱོང་། མི་ཟེར་གྱི་ད་མི་གི་རི་མོ་ནང་ལ་ཡོད། རྟ་གི་རི་མོ་ཕྱི་ལ་ཡོད་ཟེར་དེ་ངོ་མ་རེད་ད། ད་རེས་ཤེས་དེ་ནི་ང་ངོ་མ་སུ་དང་སུ་ཡིན་ན་སྤྲོ་ལོང་རྒྱུ་ར་ཁ་རོ་མི་ཟེར། ང་ཁ་རོ་དོན་དག་གང་ཅི་མེད། དེ་རེས་ཤེས་ཡོད་ན་དེ་ང་སུ་དང་སུ་ཡིན་ན་སང་ནུ་ཀྱི་གཏོང་དུ་ཁྱོད་ཚོ་ཡིན་ན་སང་ནུ་ཀྱི་གཏོང་དུ་རེད་ཡ། སྐད་ཆ་དྲང་པོ་ཡིན་ཅི་ཡིན་ཟེར་གི་རེད་དེ། ད་ཁྱོད་ཁ་པར་བྱས་ཏེ་བུ་མོ་སོན་ན་ངས་ཁྱོད་རང་པོ་བཤད་མ་ར། ང་ནི་དགའ་ས་ནི་ཨ་ཆེ་ནི་འོ་ལེ་མ། ཉི་མ་ལྷ་ས་གི་ང་ཨ་ཆེ་ཡོད་ན་དེ་ནི་འཛམ་གླིང་དྲ་བའི་ཐོག་ད་ཤེས་མ་རུ་དེ་ན་ཅི་ཤེས་མ་རུ་རང་གི་ཆི་ལས་གོང་ལས་རང་ཤེས་ཀྱི་རེད། ངོ་མ་ང་ར་ཅིག་ན་དེ་འདྲ་ཟིག་དེ་འདྲ་ཅིག་གི་དོན་དག་ལ་ཁ་རོག་སུ་དེ་འདྲ་ཅིག་གི་སང་ནུ་ཀྱི་གཏོང་ལ་བསྡད་དགོས་རུ་ཟེར་ན་ང་བསྡད་ཐུབ་ས་མ་རེད་དེ། ཁྱོད་རུ་གི་ཅི་འདྲ་ཟིག་འོ་ཡ་མགོ་གི་ཅི་འདྲ་ཟིག་ཁོ་ཡོད་འགའ་མ་ཅི་འདྲ་ལྟ་བྱེད་གི་ན་ཁྱོད་རུ་ཤེས་ཀྱི་རེད་ཨ་ཙི་མ། མི་ཟེར་གྱི་དེ་ཚང་མ་མི་ཡིན་ལ་ཅི་པར་འུ་ཐུག་བྱོས་ཀྱི་རང་རང་ཡ་འུ་ཧྲི་འུ་ཀུ་དེ་རེད། ད་ང་ངོ་མ་ཁ་རོག་མི་ཟེར་དོན་དག་མི་ཟེར་དོན་དག་རེད་ལ་ཡ་དེ་ནང་ལོགས་ལ། དོ་ཁྱོད་མ་གཞི་ཁྱོད་ང་མ་གཞི་ཁྱོད་ང་ཁྱོད་སྐད་ཆ་རྫོགས། མ་གཞི་ཁྱོད་དེ་འདྲ་ཞིག་ཁ་པར་དེ་བཙལ་འོ་ན་དོ་ངས་ཉོ་ངས་ཉོ། ད་ཚེ་ཁྱེད་ཚོ་དགའ་ས་ནི་འདྲ་མ་དགའ་རོགས་ནི་མ་དེ་ནི་ཁྱོད་དེ་ར་ང་ཅི་བྱེད་ཀྱི་ད་ཡ། དེ་ང་སྙད་བཀོད་ཀྱི་སྟོང་པ་རེད་ལ་དེ་ནི། འོ་ར་མ་དོ་ཁྱོད་ཕ་རྒྱལ་ཟིག་ར་གར་སི་ཐ་ར་ཁ་པར་རྒྱག་དེ་དེ་འདྲ་ཁ་པར་རྒྱག་མི་ཡོད་མ་རེད་ཟེར་ཉིན་ཁྱོད་ཁ་རོག་ང་ཁྱོད་ར་མ་ཁྱོད་ང་ཚོ་གཉིས་ཉི་མ་ལྷ་ས་ཁྱོད་ང་ཚོ་གཉིས་ཀུ་ད་སྐད་ཆ་དྲང་པོ་བཟོ་ཡོ། ཁྱོད་རུ་མི་ཁྲམ་པ་དེ་འདྲ་རེད་ད་ཧ་གོ། ཁྲམ་པ་དེ་འདྲ་རང་གི་ཅི་འདྲ་ལས་གང་འདྲ་ལས་དེ་འདྲ་མི་ཤེས། ད་རུང་མི་ལ་ཅི་ཁྱོད་ང་ཚོ་གཉིས་གོང་ད་ཁྱོད་ངོ་མ། མ་དེ་ནས་ཁྱོད་ཀྱི་ཕ་དེ་བུ་མོ་དེར་རྗེས་ཀྱི་ངེད་གཉིས་དགའ་ས་ན་འདྲི་དེ་རིང་ཚོ་ཅི་འདྲ་བྱེད་མི་ང་ཅི་ངར་ཟིག་ད་ཉི་མ་ལྷ་ས་ང་འཛུལ་ན་རྒྱ་མེད་ད་ཁྱོད་ངས་ཧ་གོ་ད་ང་ཁྱོད་གོ་མ་བཙན་གཉིས་སུ་ཕི་ཁས་ལོང་དུས་ཁྱེད་ཚོ་གིར་ཁྱོད་ཁྱེད་ལྟ་མ་བདེ་པ་དེ་ནས་འདྲ་ཁྱེད་ཡོད་ས་རེད་བ། དེ་ནས་ཁྱོད་ང་ཁྱོད་སྐད་ཆ་ཁྱེད་ལབ་དུས་ཁྱོད་ཀྱི་ང་ཚོ་གཉིས་ཉི་མ་ལྷ་ས་ཚེ་ཚོ་དགོས་ད་ཡ། ད་ཁོ་ག་ལེ་ཚོ་ག་ལེ། ཁྱོད་རིན་པོ་ཆེ་ཚོ་དེ། ང་ཁ་རོག་ཅིག་ང་ཁྱོད་ཀྱི་མགོ་ཁོག་ནི་ཉི་མ་ལྷ་ས་ཚེ་སྲོག་གཏོང་དེ་མེད་དེ་ངས་ཁྱོད་སྐད་ཆ་དྲང་པོ་བཟོ་ཡོ། སྐད་ཆ་ག་ལེ་ལོག་ཏུ་གོ་ཉི་མ་ལྷ་ས་ཚེ་སྲོག་ག་ལེ་ཅིག་སྐད་ཆ་ག་ལེ། 你说如果是他老婆子，他在晚上不会那样说。如果那个 དེ་ཁྱེད་རྣམ་པ་བསམ་བློ་གཏོང་དུ་གོ་ང་ཨ་ཅེ་འདྲ་ས་ཚོང་དུ་ཡོད་ན་ང་དྲ་ཐོག་དེ་འདྲ་བཟོ་རེ་ཁྱོད་བསམ་བློ་གཏོང་དུ་དེ་ནས་གྲོ་མ་ཚོང་ཞོ། ཁྱོད་རིན་པོ་ཆེ་བསམ་བློ་ཡག་པོ་གཏོང་དང་། 好讨厌这种男人，对，我也特别讨厌啊。ངོ་མ་ཚེ་ང་དེ་ང་མི་དེ་ནས་རྣམ་རྟོག་སྐད་ཆ་མ་ཁྲ་ཡོད་ངོ་མ་ཡོད། ང་ཚོ་ཁ་རོག་ཚོ་他们懂什么很讨厌这种男人ང་男人ག་འདྲ་ཡིན་他们懂个屁啊ཁྱོད་རིན་པོ་ཆེ་ཚོ་ཧ་གོ་ཟེར་ང་男人ག་འདྲ་ཡིན། ད་ཁྱོད་ངས་ཧ་གོ་དྲ་ང་ཁྱོད་དེ་གཉིས་ང་གཉིས་ཕི་ཀ་ཐེངས་མ་དང་པོ་ལོག་དུས་ང་ཁྱོད་ཁྱེད་ཚོ་གི་ཁྱོད་ཕོ་མོ་ཡག་པོ་འདི་ད་ཁྱེད་དེ་འདྲའི་མཛད་དུས་ད་ཁྱོད་ཀྱི་དགའ་ས་གི་ཁྱོད་ལ་རྒྱ་རེ་དྲ་མོ་རྒྱག་ཁྱོད་ང་ལས་ཚོ་ཟེར་ཡོད་ས་ད། ཉི་མ་ལྷ་ས་དེ་ཚོ་ང་དགའ་ས། ཡ་ཡོ་སྐད་ཆ་སྐོར་ར་དུས་ཤེས་མང་རོ་ཧ་གོ་དེ། སྐད་ཆ་སྐོར་ར་རྒྱག་ཉི་མ་ལྷ་ས་ཚེ་ཚོ་ཡིན་ཤེས་མེད་སྐད་ཆ་ཁ་ཐོག་ཚོ་ཡིན་དེ། ང་དགའ་ས་ཕོ་མོ་མེད་གི་ང་ཁྱོད་སུ་ཁ་པར་རྒྱག་དགོས་དེ། གལ་སྲིད་ཁ་པར་རྒྱག་ན་ཁ་རོག་ཚོ་དེ་ཁྱོད་ཀྱི་ཐད་ལ་རྒྱལ་སྲིད་ཁྱོད་ར་ང་གཉིས་རོགས་པ་ཡིན། སུ་ཁ་པར་རྒྱག་ཡོད་དེ་ཁྱོད་རུ་མི་ཤེས་ལ་སུ་ཁ་པར་རྒྱག་ཁྱོད་རུ་གི་མི་ཤེས་ལ་དེ། ཁྱོད་རིན་པོ་ཆེ་ཚོ་ཉེས་སེ། 师傅他毒农的什么的。 毒农毒农སྨྱོན་པ་ཡིན་གོ། 毒农是谁的？ 中东嘛，这这他现在开了师傅， 就干嘛的？ 现在开了。 就干嘛？ 看过吗？这以前的话，女人多得很。以前女人多不多我不知道啊，ངེད་གཉིས་女人多མི་多གི་དོན་དག་ཅི་ཅི་མེད་ངོ་བ་མེད་ཡིན་ནོ་ཡང་ང་ཁ་རོག་མི་སྲིད་དེ་འདྲ་ཚུར་དེ་ང་ཚིག་པ་དྲང་བ་ས་སྐད་མི་ད་ཆུར་དེ་སྐད་མི་ད། ང་གིས་ཧོས་ཏེ་བན་ཇོ། ཀི་དེ་ཀི་དེ་ཀི་དེ་ད། ཀི་དེ་ཀི་དེ་ཀི་དེ། ཁྱེད་ཀྱི་འདྲ་མི་འདྲ་རྫོགས་མ་དུས་ཀྱི་ཁྱོད་རང་འབོ་ར་ཙེ་ཙེ་ཙེ་ཡོད་ས་ད་སོས་ན་ཙེ། ཁྱོད་རང་འབོ་མི་ང་ཁུ་མཐོ་རྒྱང་འདྲ་མི་རྫོགས་རྒྱུ་རོ་ཡིན་ནོ་ཐུག་གི་ཕ་ཡ་པོ་རྒྱལ་མ་ཟིན་ཁྱོད་རང་འབོ་ངེད་གཉིས་རོགས་པ་ཡིན་ཉི་མ་ལྷ་ས་ཡིན། དེ་ཁྱོད་ང་དེ་རྫོ། ཁྱོད་གར་སི་དེ་འདྲ་ཅེ་ཁྱོད། རྫོ་མི་དགོས་གི་ཡ་ང་རྫོ་མི་དགོས་ཁྱོད་ཚོ་དགུ་ཐོང་ཅིག་ནང་སྐོམ་པ་བརྗོད་ང་ལ་དེ་འདྲ་བྱེད་དགོས་དེ་རྒྱུ་མཚན་རྩ་བ་ཉིད་ནས་མེད་པ་ཡ་སྐད་ཆ་དྲང་པོ་ཁྱོད་ཤེས་པ་ཕོ་ར་བསམ་བློ་འདི་གཏོང་འདོད་ཡ་མོ་བརྗོད་རེད་རེད། རེད་མ་རེད་ཡ། ཅི་བྱེད་ཞུ་ལ་ངས་ཁྱོད་དེ་སྔ་དེ་འདྲ་སྡུག་མོ་ཞིག་བྱེད་དགོས་ལ་ངས་ཁྱོད་ལ་ཅི་བྱེད་མ་མྱོང་པ། ཁྱོད་ཚོ་དགུ་ཐོང་ཅིག་ནང་ལ་སྐོམ་པ་བརྗོད་དེ་འདྲ་བྱེད་ཁྲམ་པ་དེ་འདྲ་ཅི་འཕྲོག་གི་མ་རེད་ཧ་གོ་དེ། ང་ཅི་ཅི་བཤད་མི་དགོས་མང་པོ་ཅི་ཅི་བཤད་མི་དགོས་ཟེར་ལེ་དེ་ཅི་ཅི་བཤད་མི་དགོས་བཤད་འོང་མི་དགོས་ཉུང་མི་དགོས་ང་དེ་ག་འདྲ་གནས་ཚུལ་དེ་ངོ་མ་མགོ་ནས་ཐ་ཅི་མ་དཔེར་ན་ངས་འདྲི་ཚུལ་བཞག་དགོས་ན་ཡ་ལེ་མ། ད་ཁྱོད་གནས་ཚུལ་དེ་མགོ་ལ་བཞག་ཐག་གཅོད་དེ་ཁྱོད་བུ་མོ་དེ་ཁ་པར་ཁྱོད་ཆེ་ཐག་གཅོད་ང་ཚོ་ཅི་ང་ཟེར་དེ་ཁྱོད་རིན་པོ། དེ་བུ་མོ་དེ། ཁྱོད་དེ་ང་མི་ཤེས་སུ་དེ་ང་ཤེས། ཁྱོད་དེ་ང་མི་ཤེས་སུ་དེ་ང་ཤེས་གི་རེད། མའི་བུ་མོ་དེ་ཁྱོད་ཁ་པར་ང་རྫོགས་འགྲོ་ང་ཁྱོད་རིན་པོ་ཆེ་ཁྱོད་ཁ་རོག་ངོ་ཡེ་ཡེ་བ་ཚོ་ཞྭ་མོ་ནག་པོ་ང་ཉི་མ་ལྷ་ས་ཚེ་ཚོ་གོང་ཁྲ་ཟེར་སྐད་ཆ་ཁྲོམ་པོ་རྫོགས་ཡོད། ཐོ་ཁྱོད་ཁ་རོག་དེ་འདྲའི་ང་མ་ཟེར་ཁྱོད་ངའི་ཉིན་ཁྱོད་རིན་པོ་ངོ་ཤེས། 你在吃醋吗？他不是那种男人。你在吃醋，我没必要吃他的醋，还贵。俺没吃你过，俺以往也该家独立俺自己写的，俺但是我只是想给他说个明白，还人嘛，俺可吃醋做过的进去，有才几没。 ང་འདི་ཚོ་རེད་གྲོགས་པོ་ཚོ། 你说他， སྒྲོལ་མ་མཚོ་ཁྱོད་འདི་ཉོ་ཨ། སྒྲོལ་མ་མཚོ་ཁྱོད་སྐད་ཆ་ཉོ་ཨ་མ་ཁྱོད་འདི་འདྲ་རེད་ཤོད་ཀྱི་ 你你装没得给，你你装没得，对了， མ་ཁྱོད་སྐད་ཆ་ཉོ་ཁྱོད་ཉིན་ཉིན་ཁྲིད་མི་ད་ཁྱོད་ང་པི་མེ་སི་ཤོད་ད་དེ་ནས། ཁྱོད་འདི་མ་དེ་ཤེས། ཨ་འདྲའི་ཚོ་རེད་མོ་གི། ངའི་གི་ཤེས་གསར་པ་བཟོ་ཡིན། དེ་ནང་ལ་མོ་འོ་རེད། དེ་ནས་ངའི་གི་ཤེས་གསར་པ་སོང་དུ་མོ་ང་འདི་འདྲའི་ཟེར་འོ་ཁྱོད་རིན་པོ་རྫུན་མེད་དུ་ཁྱོད་དགའ་ས་འདྲ་ཨ་ཅེ་འདྲ་ཡོད་ན་མོ་ངའི་ཤེས་ནང་འགྲོ་གི་མེད། མོ་ཡིན་ཤག་ཡག་པོ་ཡོད་མ་རེད་ཟེར་མོ་འདྲ་ཟེར་ཡོད་ན་བློ་གཏོང་མི་མཛད་རེད། དེ་ནས་མོ་ཡིན་ཤག་ཡག་པོ་ཡོད་མ་རེད། ཁྱོད་ཨ་ཅེ་འདྲ་དགའ་ས་འདྲ་ཡོད་ན་ངའི་ཤེས་ནང་འགྲོ་གི་མེད་ཟེར། དེ་ནས་ང་ཁྱོད་དེ་འདྲ་བ་སྐྲག་དགོས་དོན་ཡོད་མ་ཟེར་དེ་མོ་ད་ལྟ་རྫོགས་ད་ལེ། འོ་ཡ་དེ་འདྲ་བ་སྐྲག་དགོས་དོན་མ་ཁྱོད་ང་ཤེས་ནང་ཅེ་འགྲོ་ཟེར། འོ་ཡ། ད་མོ་ཁྱེད་ཚོ་གི་རེད། བུ་མོ་ཚོ་གི་མོ་ལ་ཁ་པར་རྒྱག་འོང་དུས་ངའི་གི་ནག་མོ་ཡིན། དེ་ཁྱོད་ངེད་གཉིས་བར་ལ་ཁྱེད་ཚོ་གི་ད་ང་ནག་མོ་ང་ནག་མོ་འོ་རེད། མོ་ངའི་ནག་མོ་ཡིན། སྒྲོལ་མ་མཚོ་ངེད་གཉིས་བར་ལ་འཛོམས་ད་ཚོ་མོ་ད་འདྲི་ཚོ་ཁ་པར་རྒྱག་འོང་གཉིས་བཀོད་ད་ཟེར་དེ་ནི། ད་ལྟ་ང་ཁྱེད་ཚོ་གི་ད་ཐག་འཇོག་གི་མེད་ཚོ་རེད་ད། ད་ང་ནག་མོ་འོ་རེད་ཟེར་བར་མ་བྱུང་དུས་མེད་ཉིན་ཁྱོད་རང་པོ་ཁྱོད་ཉི་མའི་གི་འདི་དྲི་ད། ད་ཡིས་དེ་འདྲའི་རེད་ཧ་གོ་དེ། ད་ཁྱོད་སྒྲོལ་མ་མཚོ་ཁྱོད་ནི་ཁྱེད་ང་ཚེ་ང་ཐ་ན་སི་གོ་དོ་མ་ཁྱོད་རང་པོ་ངའི་རྫུན་ལ་བྱས་མེད་ཀྲི་ཤན་ཧྲི་ཞའོ་ཧྲི་ཆི་ཨེ་རེད། ཁྱོད་གར་སི་ང་ཁྱེད་ཚོ་གི་ང་ རེད། ཁྱོད་དངོས་གནས་ཁྱོད་དངོས་གནས་ཤེས་ནི་ཞའོ་ཧྲི་ཡིན་གྱི་ང་དངོས་གནས་ཤེས་ནི་ཞའོ་ཧྲི་ཆི་མེད་ཧ་གོ་དེ་དེ་ཚོ་ཐེངས་མ་དང་པོ་ཡིན་དེ་འདྲ་ཉེ་གོ་པ། མ་དེ་ནས་ང་དགའ་ས་ཡོད་མེད་ཁྱོད་ཚོ་ཚོ་ཧ་གོ་དེ་གྱི་ར། ཁྱོད་རང་ཁ་གི་ནང་ལ་ལས་བྱེད། ངོ་མ་ཞའོ་ཧྲི་རེད་ཅི་བསམ་གི་མི་འདུག་དེ་ཚོ། ད་ཞིག་བསམ་གི་མི་འདུག་ལོ་ཧྲ་མེད་ལ་གོང་ཟེར། མ་ད་ཁྱོད་ང་རྒྱ་མ་ཟེར་ཤ་ཉེ་དགའ་དགའ། མ་ཚོ་ཅིག་ཁ་བདག་པོ་ཇོ་ཁ་ས་རྒྱ་ཇོ་མ་ཚོ་ལ་ཁ་ལ་ཁ་ལ་ཇོ་དེ་ར་རེད། སེམས་ལ་དེ་ཁ་རོག་ཚོ་ང་རྒྱ་མཚན་ནག་མོ་ཡིན་ཚོ་ཁ་རོག་ཚོ་དེ་ལ་ཁྱོད་རོང་པོ་ཚེ་ཚོ་ང་ཁྱེད་ན་ཁྱེད་ཀྱི་ཡིན་ན་ཧ་གོ་ལ་དེ་ང་ཁྱེད་ཚོ་གི་རེད། དེ་འདྲ་འདྲ་ས་ཚོང་ལས་འདྲ་དེ་འདྲ་འདྲ་ཡིན་ན་ཅིག་ངས་མོ་ལ་དེ་འདྲ་བཟོ་རྒྱུ་ཅི་མ་ཡ་དེ་ང་བློ་ན་འགྲོ་ནག་མོ་ནག་མོ་ནག་མོ་མི་བཟོ་རྒྱུ་ཅི་མ་ཡ། ཁྱོད་ང་ནི་མགོ་ང་ཁྱོད་མགོ་སྐོར་རྒྱུ་ཉི་མ་ལྷག་ས་ཚེ་ཚོ་མི་ཤ་ཉེ་དགའ་དགའ་ཁྱོད་བཟང་ནོ་ཡོད་པོ་ཚེ་ཏོ། དེ་ཁ་རོག་ངར་སི་མ་དེ་ཁྱོད་རོང་པོ་ཚེ་ཁྱེད་རེད་གོ་ཁ་རོག་ངར་སི་དེ་ལ། ང་ཟེར་གྱི་ར་དེ་ང་ཟེར་གྱི་ར་ཨ་སུ་ཡིན་ན་ང་ཟེར་གྱི་ར་དེ་ཁྱོད་ཡིན་ན་ཁ་རོག་མི་སི་མོ་ཉེ་གོ་ཕ་ཁྲ་མ་ཁྲ་དེ་འོང་ན་ཁྱོད་ནི་སྤྲོ་ལོང་ས་ཨང་གི་ཁྱོད་ཉེ་ཨེ་ཁྱོད་ད་རུང་ཨོ་ཡོ་ཡོ་བཀའ་དྲིན་ཆེ་ཡ་ཤོང་ཟེར་བསྡད་ཐུབ་ས་བསྡད་ཐུབ་མ་རེད་སི་ཅི་ཧ་གོ་དེ། ཨ་ཁྱོད་དེ་ནག་མོ་དེ་ཁྱོད་ཕ་ཁྲ་མ་ཁྲ་དེ་གི་རྫོགས་ལེ། ད་ཁྱོད་ངའི་ནག་མོ་ནི་མ་ཁྱོད་ད་མི་གཞན་དག་གི་ནག་མོ་ཅི་ར་ཡིན་ན་མེད་ཁྱོད་ནོར་སི་མ་ལེ་ཁོ་ཁྱི་ཁའི་ནག་མོ་ཡིན་ཟེར་ལེ་ཁྱོད་རོང་པོ་དེ་དེ། ཁོ་ངོ་མ་ཁྲ་མ་ངའི་ནག་མོ་ནི་མི་གཞན་དག་ནག་མོ་ང་ཅི་ཟི་ཉེ་གོ་གི་ར་ཨ། ཁྱོད་ས་གཞན་དག་ནི་དེ་ཚོ་ནག་མོ་འདྲ་ཡིན་གྱི་ར་རྒྱ་མཚན་ནག་མོ་ཡིན་ཟེར་ལེ་ཁྱོད་རོང་པོ་དེ་དེ། 神经病 རེད་ད་神经病 ངོ་མ་རེད་ད་ཁྱོད་རེད་ནི། ང་ནག་མོ་ནི་ཉི་མ་ལྷ་ས་མི་ཁྱོད་ཁོ་ནོར་ཟི་ཡིན་གྱི་རེད་ཁྱོད་རོང་པོ་རྫུས་ལ་ཆེ་མེའོ། 没有老婆，你俩之间有误会是个。ང་དེ་འདྲ་误会བཟོ་འགྲོ་དུ་མི་དེ་འདྲ་ཅི་མེད་ཚེ་རིང་ནོ། མི་དེ་བས་ང་ལ་ཚུ་སྐད་ཆ་གྲོང་ཆུ་མི་དེ་ཕ་ཡི་དུ་དུ་མི་མི་དུ་དུ་ཚོ་མ་ལི་ནོ་ལི་དུ་ལི་གཏོང་ལི་དུ་ཚོ་མ་ང་ཚི་ཤེས་འོང་དུ་ཚེ་རིང་གི་ནོ། ཧ་གོ་དེ་པ་དུ་ཇོ་ཇེ་ཕིང་དུ་བཟོ་ཚོ་མ་ང་ཚི་ཀི་འོང་དུ་ང་ནོ་དགོས་ས་སི་ཅི་མེད་ང་དེ་འདྲ་དེ་ང་ནོ་འགྲོ་དེ་འདྲ་བཟོ་ཅི་བཟོ་གི་རེད་ད་དེ་འདྲ་བཟོ་ཕ་འུ་ལི་ཆི་ནོ་བཟོ་དེ་འདྲ་བཟོ་འགྲོ་མ་མྱོང་ཤི་སོ་ག་ལ། ཨ་རོ། 那个男的好能装 ཟེར། ངོ་མ་好太能装了 རེད། ད་རུང་ཨེ་ཅི་ཟེར་རེད། ངའི་ནང་ནི་མ་རེད། ཕྱི་རུ་མི་གཞན་པ་ཕྱི་རུ་ཟེར་རེད། མི་དེ་གཞན་པའི་དགའ་ས་ཡིན་གྱི་རེད། མི་དེ་གཞན་པའི་ཁོ་སྐད་ཆ་ཚང་མ་ཚིག་ཡོད་ཤི་ད་ཁྱོད་ང་ལ་ཕྱི་རུ་ཟེར་རེད། ཁྱོད་ཀྱིས་ང་ལ་ཚུར་ཉེ་གོ་འོང་ད་ཟེར་རེད། དེ་འདྲ་ཟེར་གི་མི་སྐད་ཆ་བཤད་མཁས་པ་ཟེར་དེ་འདྲ་མི་དེ་ན་ཤི། མ་ཁྱོད་ང་སྐད་ཆ་བཤད་མཁས་པ་ཟེར་ང་ཁྱོད་ཉི་མ་ལྷ་ས་མགོ་སྐོར་གཏོང་ཤེས་ཟེར་མཁས་མི། ད་ང་ནག་མོ་མིན་ལ་ཧ་ན་ང་ཁྱེད་ཚོ་གི་ནག་མོ་འུ་རྫོགས་གི་རེད་ལ་ཁྱོད་རོང་པོ། ཁྱོད་ཁ་རོག་རྫོགས་དེར་ད་ཁྱོད་སྒྲོལ་མ་མཚོ་ཁྱོད་ཉི་མ་ལྷ་ས་ཁྱོད་ཁ་རོག་རྫོགས་ཁྱོད་མི་དེ་གི་ཁ་རོག་རྫོགས་ཁྱོད་གཉིས་ཀྱི་དུ་རེ་ཧ་གོ་དེ། མི་ཤེས་མ་ཤེས་མ་ད། ཁ་རོག་མི་རོག་ཁ་རོག་ཡིན་ན་མེད་ན་སུ་ཡིན་ན་ཚང་མ་ཚང་མ་ཤེས་རེད་ལས། ཚང་མ་སེམས་ནང་ཁ་ནང་ཤེས་མ་རེད། ཚང་མ་རང་ཁ་སུ་སེམས་ནང་ཚང་མ་ཧ་གོ་དེང་སེམས་ཡོད་ལས། ད་ཅི་འདྲི་བཟོ་ཡི་གང་འདྲི་ཡོད་ཅི་འདྲི་ཡི་གང་འདྲི་ཚང་མ་ཤེས་ལས། ད་རོ་还在那里装装他喜欢不懂装懂ཟེར་གི། ཨ་ཅེ་ད་རང་གི་མ་ཚོ་ཤ་ཉེ་ཆོག་ཇོ་རོ་མོ་ངེད་གཉིས་ཁར་སྐད་ཆ་ལབ་མོ་འཛམ་བུ་གླིང་དྲ་བའི་ཐོག་ལབ་དུ་རོ། འཛམ་བུ་གླིང་དྲ་བའི་ཐོག་ལབ་དགོས་ང་ཆི་རེད་ལས་དེ། ཁ་རོག་མི་ས་ཁ་རོག་མི་ས་ང་ཁ་རོག་མི་ས་ང་སྣེ་གོ་དུར་བཟོ། ང་འཛམ་བུ་གླིང་དྲ་བའི་ཐོག་ཡིན་མ་ཡིན་ཅི་ཅི་མེད་ཧ་གོ་དེ། དོ་མ་ཡིན་ན་ང་ཁྱོད་གཉིས་ནི་གུས་མ་ཁྱོད་མགོ་ཁོག་དོ་མ་ཁྱོད་ང་ཅི་ངར་སྲིད་ད། ཁྱོད་ལ་ང་མི་ཤེས་སུ་ལ་ཤེས་དགོས་རེད་ལ་དེ་ང་། ཇོ་རིན་པོ་དེ་དེ་ཚོ་ཡིན་ཡོང་མ། ཁྱོད་ཀྱི་དོན་དག་ཁྱོད་ཀྱི་དོན་དག་ཐུག་ནི་མ་ལས་དེ་ནི། ཇོ་རིན་པོ་ད་ཐུག་ངས་དགའ་རོགས་ཀྱི་ཡིན་ན་ང་ཉོ་དེ་མི་ངན་དུ་སྐོར་དོ་དེ། ད་ཁྱོད་ང་སྐད་ཆ་རྫོ་ཁྱོད་ང་མ་ཟི་ཨ། ཁྱོད་ང་སྐད་ཆ་ལབ་ཡོད་ཨ། 哭了哭了，不要，我不会哭的，我凭什么要哭？ང་哭དུམ་དེ་འདྲ་哭དུམ་ཅི་མེད་ཨ། ང་དེ་འདྲ་ངུ་དེ་རུ་ཕྱིན་ན་ཅི་བྱེད་དེ་རུ་ཕྱིན་ན་སང་ག་ཡོད་ཀྱི་དེ་རུ་ངུ་ཅི་མ་རེད། ང་དེ་འདྲ་ཅི་གནས་ཚུལ་དེ་འདྲ་ཅི་ངུ་དེ་མི་དེ་ཅི་མེད། གངས་རིན་པོ་ཆེ་སྐོར་སོང་ཁྱོད་གངས་རིན་པོ་ཆེ་སྐོར་ཧུ་སོང་སོང་ཙེ་ཙེ་ཙེ་རིས་དེ། 都是看不懂别人好，是他没有老婆，是你们两个有点关系，这种你们俩有点关系做这种了，现在就打电话是给他呀，这个不是他的话在那里装，然后他在那里装，还什么都不知道的呀，你去去去敲的做的，其实实际上 ཁོ་ཚང་མ་ཤེས་དེ་ལས། ཁོ་ཚང་མ་ཤེས་དེ་ལས། ང་ཚང་མ་བུ་མོ་རེད་བ། མོ་རེད་ཅིག་ན་བུ་མོ་རེད། ང་རེད་ཅིག་ན་བུ་མོ་རེད། ང་གཅིག་གི་ཨ་ཡིན་གཅིག་གི་སྐྲ་མོ་མ་རེད་ཅིག་གི་དེ་འདྲ་བཟོ་ནས་འགྲོ་གི་མི་འདུག་ཧ་གོ། ཁོ་རེད་ཅིག་ན། ཨ་ཡོ་ཁོ་གི་ཅིག་ཧ་མ་གོ་འདུག་ད་ཅིག་དེ་འདྲ་ར་བཟོ་དེ་ལས། ད་ཅིག་ཁོ་ལ་རྒྱུ་མཚན་མེད་འདུག་ནི་རེད། ཁྱོད་ང་ཚེ་སྤྲོ་ལོང་ཅིག་ད་ལས་ཟི། ཁྱོད་གོང་རིམ་འགྲོ་ལ་ཆེ་ལས་རེད་དེ་ཟི། མི་ནན་ཀྲང་དེ་རེད་འཇུག་ཤི་ཡང་རེད། ང་ཟི་ཀྲང་པི་བཟོ་ཤི་མི་ནོ་དེ་འདྲ་བཟོ་ལས་རེད་ད། ང་ནི་ཁྱོད་ཉི་མ་ལྷ་ས་ང་ཁྱོད་ཀྲུང་པའི་བའི་ཤེས་ཉི་མ་བཙལ་མེད། 他其实自己心里有数的，但是假装什么都不懂一样。对，这个确实是主播，你们两个好好谈，是没有，我真的没有了，我现在就打电话，不行就，直接，མ་རེད། ཁོ་དེ་འདྲ་འཇོག་དགོས་ཡ་རྒྱུ་མཚན་གང་ཅི་ཡོད་མ། ཁོ་ཤེས་དོ་རེད། ཁོ་བརྒྱ་ཆ་100་ཤེས་དེ་ཤེས་དོ་ལེ། ཁོ་ཆི་འདྲི་ཟི་ལེ་ཡོད། གོང་འདྲི་ཟི་ལེ་ཡོད། ཁོ་རུ་ཆི་འདྲི་ཡིན་གོང་འདྲི་ཡིན་ཚོ་ཁོ་གི་ཚང་མ་ཤེས་དོ་ལེ། ཁོ་ད་རུང་དེ་ན་ཧེ་ཟེར་གྱི། ང་ངོ་མ་སྒེར་ར་ཤོང་ད་ཨ། སྒེར་ར་ཤོང་ད། ངོ་མ་སྒེར་ར་ཤོང་ད། ཁ་རོག་མི་ས་དེ་འདྲ་ཟེར། ཁྱོད་ཚོ་ཡིན་ན་ཆི་བསམ་ས་རེད་ཡ། སྐད་ཆ་དྲང་པོ་ཡ་རེད། 装不装给他打电话给他打电话བཟོ་གི་མ་རེད་ཨ། ཁོ་རུ་ཤེས་དོ་རེད་ཚང་མ། ཁོ་གི་ཚང་མ་ཁོ་རུ་གི་ཆི་འདྲི་གོང་འདྲི་ཁོ་རུ་ཚང་མ་སེ་སེ་ཏན་ཏན་ཤེས་དོ་ལེ། ད་རུང་打电话དེ་ད་དེ་ཅི་བཟོ་དགོས་མ་ད་ག་ན་ང་མང་པོ་མར་ཅི་ཤེས་ཉེ་འགྲོ་གི་མི་འདུག 我只是想给他ད་ཅི་ཟིག་གི་རེད། 我只是想给他传出去 ང་ཁོ་ལ་ཕར་ལབ་ཉེ་འགྲོ་གི་འདུག་ག་རེ་ཡིན་ཟེར་ན་他当初不是这样说的 ཁོ་ངོ་མ་དེ་འདྲ་བཟོ་མ་རེད་ང་ལ། ཡིན་ནའང་ང་གནས་ཚུལ་དེ་འདྲ་དོན་རྒྱུ་རེད་བསམ་ངས་ཤེས། ག་ན་ག་ན་ཡིན་ན་མ་ན་ག་ལ་ག་ཚ་ང་ཤི་ཚོ་གང་རྫིས་སུ་འགྲོ་མྱོང་ར། ངས་རྫིས་སུ་ཤེས། རྫིས་སུ་ཤེས་དེ་ངས་ཁོ་ལ་དེ་འདྲ་ཟེར་ཡག་པོ་ཡོད་མ་རེད་ཟེར། ངས་ཁོ་ལ་དེ་འདྲ་ཟེར་ལ་པོ་དེ་འདྲ་ཟེར་ཡག་པོ་ཡོད་མ་རེད། ཁྱོད་ལ་དགའ་ས་ར་དེ་རྒན་མོ་ར་ཡོད་ན་མི་སྲིད་དུ་འུ་ཧུ་ཟོ་འགྲོ་རེད། གཅིག་ན་གཉིས་ན་ཚང་མ་བུ་མོ་ར། ང་བུ་མོ་དང་བུ་མོ་སེམས་པ་དྲག་ཡ་དགའ་པོ་མེད། ངོ་མ་མེད། ང་དེ་འདྲ་བྱེད་ཡ་དགའ་པོ་མེད་ཟེར། ཁོ་གང་ད་དེ་འདྲ་དུ་ཁྱོད་སྐྲག་དགོས་ཡ་ག་ཅི་ཡོད་མ། ཁོ་ཅི་ཞིག་ཉིན་ཉིན་ཟེར། ཁོ་ང་དེ་འདྲ་ཤེས་རེད། འོ་ཡ་ཟེར་ལ་ངས་འོ་ཡ་ཟེར་ཡིན་ཁོ་ལ། འོ་ཡ་ཙི་དེ་ནི། ཁོ་གི་གཞས་དེ་གའི་拍摄བཟོ་ངས་མཉམ་པོ་སོང་དེ་གི་བྱེད་ལས་རེད་ད། མཉམ་པོ་拍摄ནང་ལ་ང་དགོས་པ་ང་དེ་གའི་ཚང་མ་བཀོད་ཡིན་ད། མི་དེ་ནག་མོ་གི་དེ་འདྲ་ཚང་མ་བཀོད་ཡིན། ང་ལ་ཅི་ཅི་ལུང་པ་བཀོད་ཤེས་ད། ལུང་པ་བཀོད་ཤེས་ད། དེ་ཁོ་རུ་གི་ད་ཙི་ཅི་ཤེས་ནི་ཡོད་ཧྲུ་མ་རེད། ཁོ་རང་གི་ཤེས་ཀྱི་རེད་འོང་། ང་ཁྲ་ཡོད་ཧྲུ། ཨོ་མི་གི། ང་ནི་རྫུན་ད་ཁྱོད། ང་ནི་སྡིག་པ་རང་རྩ་ཚེ་ཚོ་ཁྱོད་ནམ་མོ་བོ་ལ་མེད། 现在就打电话是不什么这么简单的事情解决不了吗？不是解决不了，解决嘛的，解决钱嘛这个问题等着嘛的呀，解决钱嘛这个问题等着嘛的，只要他自己心里有数的，ཁོ་རུ་ཚང་མ་ཤེས་དེ་ལས། ཤེས་དེ་ལས་དེ་ཡིན་གཅིག་མིན་གཅིག་དེ་ན་ཟིག་ཁ་པར་ཟིག་དེ་འདྲ་ཟིག་ཅི་བཟོ་དགོས་རྒྱུ་མཚན་ཅི་ཡོད་མ། ད་ན་ཁྱོད་ནམ་མོ་དེ་ངེད་གཉིས་ཨ་ན་ཆ་བ་ལས་ཁྱོད་ཁ་པར་ཅག་གཉིས་དགོས་དེར་རྫུན་ལས། 是不是你的这个意思？ ཁྱོད་ང་ཚོ་སྐད་ཆ་དྲི་ང་སུ་ལ་དྲན་དགོས་རེད་དེ་ནི། ཁྱོད་རང་ཁྱོད་མ་ཁྱོད་དེ་འདྲ་དང་མ་ཚོ་ཟེར་དེ་ནི་ཁྱོད་ཁ་རོག་རྫོ་དེ་རེད། ཁྱོད་དེ་ནམ་མོ་དེ་ཁ་པར་འགྲོ་ཁྱོད་ང་སུ་ཁྱོད་གོ་ཡོད་རེད། 那你不行的话，那你的打电话。 རྣམ་གྲངས་མ་ཟད་རྣམ་གྲངས་སྐད་ཆ་ཧ་ལས་ལོ་ཧ་ལས། 你在这里吃醋吗，亲？我吃个嘚儿的醋。 མ་ཚད་ཁྱོད་ང་དེ་རྫོགས་ཁྱོད་དེ་ཁ་རོག་རྫོགས་དེ་རེད་ཁྱོད་རང་ཁྱོད་ང་སྐད་ཆ་ཁ་སི་ཉོ་དང་ཉིན་ཤས་དེང་ཤ་ཁྱོད་དེ། མ་རེད། ང་དེ་འདྲ་སུ་吃醋་བཟོ་རྒྱུ་ལས་རྩ་བ་ཉིད་ནས་མེད་ཨ། ང་མི་གི་འོ་ཧོ་ཡིན། ང་ལ་ཁ་རོག་མེད་ས་གི་ང་ལ་དེ་འདྲ་སུ་སྐྱིད་སྡུག་གང་དུ་རྫོགས་འོང་ད་ཧ་གོ་དེ། འོ་ཀྲི་ཧྲི་ང་དེ་སྐད་ཆ་དེ་ཕ་ད་འགྲེལ་བཤད་རྒྱག་དགོས་ས་འདུག་ཧ་གོ་དེ་པ་ཁྱོད་ཚོ་གི། ང་ཅིག་吃醋མ་ཚུ་ཅི་མེད་ཨ་དེ་འདྲས། མ་ཁྱོད་ང་དེ་རྫོགས་ཉིན་ཤས་དེང་ཤ་ད། ཁྱོད་ང་སྐད་ཆ་དེ་ལབ་ཡོད་ན་ངས་ཉོ་ཕི་ཁས་ལེན་མེད་ཟེར་དེ་རེད། ཁྱོད་ལབ་ཆོག་རེད། ང་ལབ་ཆོག་རེད། ང་དེ་ཤེས་ཡོད་ད་ཝེ། ཁོ་རེ། གྲོགས་མ་ཚོ། ཨ་རོ། ད་ཁྱོད་རྫུས་དང་ཉིན་སུ་ཡོང་ན། ད་ཁོ་ཇོ་རིན་པོ་ཁྱོད་ཚོ་ཡག་པོ་ཚོ་ཉོ་དེ་ཁོ་ད་འདྲེ་རེད་དེ་ལ་དང་མ་ཟི་དེ་ཇོ་རིན་པོ་ཁྱོད་ང་ཚེ་རྫོ་ཁྱོད་ཐ་ན་ཚེ་ཕོ་མོ་ཚོའི་ཁ་པར་རྒྱག་འདུག་ཁྱོད་དེ་ཕོ་མོ་དེ་ཁ་པར་འགྲོ་སི་ཤེས་ང་གོ་ཤོག་ཟེ། ཨང་དང་པོ་སྐད་ཆ་ཐོན་ཡིན། ཇོ་རིན་པོ་རེད། ཨང་གཉིས་པ་ངས་ཉོ་མི་ཀ་ཁ་ཤ་མོ་ནག་པོ་རེད། ཁྱོད་ངས་ཉོ་གབ་ས་འདྲེ་ཉོ་མ་ངས་ཉོ་བཙོང་མ་བཙོང་ཁྱོད་ངས་ཉོ་ཁ་རོག་ངོ་ཤེས་དེ་ལས་རེད་ཨེ་རེད། དེ་ནས་ཁྱོད་ལ་གནས་ཚུལ་དེ་གནས་ཚུལ་ཆེན་པོ་དེ་འདྲ་ཚེ་ཁྱོད་ཀྱི་ཁྱོད་གནོད་པ་གྱིས་དེ་འདྲ་བྱས་འདའ་ན་ད་ཚོ་རྗེས་འཇོག་སྲིད་ཆོག་རེད། ཨང་གཉིས་པ། ཨང་གསུམ་པ་ནི་ཁྱོད་རིན་པོ་ཆེ་ཁྱོད་བུ་མོ་ཚེ་ཁ་པར་ཅན་གཉིས་ཀུན་ཀུན་འཛུགས་ཁྱོད་ང་ལ་ང་དེ་འདྲ་ཟེར་ང་དེ་འདྲ་བྱས་ད་དེ་ནས་ཁྱོད་ཡིད་སུ་བྱས་ན་ད་ཁྱོད་ང་དྲ་མོ་འདྲ་དགའ་ད་རེད་སོ་ཅི་རེད་ཁྱོད་རིན་པོ། ཁོང་ཚོ་ཁྱོད་རིན་པོ་འདི་དེ་ཚོ་ཡིན། ཁྱོད་ང་དགའ་དེ་རེད་སོ་དེ་དགའ་དེ་རེད་སོ་ཁྱེད་ཚོ་རེད་ད། ཁྱོད་ང་ མ་རེད། ང་ཁྱོད་མི་སྐད་ཆ་ཉན་ཤེས་པ། མི་སྐད་ཆ་བཤད་རྒྱུ་དེ་ཉན་ཤེས་པ་ཁྱོད་ཀྱི། ཁྱོད་ལ་དགའ་དེ་ལས་ཤི་དེ་ལས་ཁྱོད་ཀྱི་ང་ལ་དེ་ནས་ ཁྱོད་ང་མ་དགའ་ན་ན་ཁྱོད་ཁྱོད་རིན་པོ་ང་ཐོང་ད་ཁྱོད་ང་ཐོང་ད་ཁྱེད་སྐོར་ཅི་རེད་ཨ་ནི། ཁྱོད་ཐོང་ན་ང་ཁྱོད་ང་མི་གི་སྙད་བཀོག་ན་དེ་ཆེ་རེད་རེད་དེ་ཁྱོད་ལ་ཕ་རྫོ་ཆུ་མ་ལས་དེ་ཚོ། ཚོ། ང་ཁྲི་རྩ་ཁྲིམས་བུ་ཡག་ལ་ཡིན་ན། ང་ཁྱོད་ང་ཁྲི་མི་དགའ་དེ། ཁྲི་ཏོ་ང་དེ་ཚོ། ཁྱོད་ང་དགའ་དང་ཚོ་དགའ་དང་ཚོ་ཁ་ཐོག་ལོ་ཁྱོད་རིན་པོ་ཆེ་ཚོ་ཁྱིམ། ཁྱོད་སྐད་ཆ་ས་ཤེས་དོ་ཤེས་ཡེ་མ་འོང་ཧ་གོ་དེ། ཁྱོད་ང་ག་ས་ན་ཉི་མ་ལྷ་ས་ཚེ་ཚོ་མི་ས་ཤེས་དོ་ཤེས་ཆེ་ཡེ་ད། ཡ་ད་ནི་དགའ་དང་ཚོ་ཁྲི་ཏོ་ལ་བ་ཁྲི་དུ་ཧྲི། ཁྱོད་རིན་པོ་ཆེ་སྐད་ཆ་ཡག་མོ་ཚོ་ལོག་ཁྱོད། སྐད་ཆ་ཡག་མོ་ལོག་གི་ཅི་མེད་ཧ་གོ་ཅི་ཅི་ལོག་གི་མེད་སྐད་ཆ་ཡག་མོ། ཨ་ཆེ་སི་ལེ་དགའ་ས་ཟེར་ཁྱོད་ཁ་རོག་ཚོ་ཅི་དེ་ཕོ་མོ་དེ་ཁ་པང་འགྲོ་ང་གོ་ཤོག་ཁྱོད་ཁ་རོག་རྫོགས་དེར་ཁྱོད་སུས་རྫོགས་ན། དེ་ཁྱོད་དེ་འདྲ་འོ་རེ་ཁྱོད་ད་ལྟ་ཁྱོད་ད། དེ་འདྲའི་ཅི་མི་སྐད་ཆ་རྫུན་ཁ་ད་ཚོ་དེ་ནས་ཚང་མ་སྤྲོ་འགྲོ་རེ་ཁྱོད་ཁྱོད་བསམ་བློ་ཡག་པོ་ཅིག་གཏོང་ད་གོ་ཁྱོད་ཐ་མར་གོ་སྤྱི་ཚོགས་སྟེང་འགྲོ་དེ་མི་རེད། དེ་ནས་ང་དགའ་ས་ཡུལ་སོང་མི་ཁྱོད་ཀླད་ས་ཧ་གོ་གི་རོ། དེ་ནས་ང་གཉིས་ངོ་ཤེས་ན་དུས་ཚོད་རིང་པོ་ཟིན་ན་དུས་ཚོད་རིང་པོ་མ་རེད། ཐུང་ཐུང་ཟིན་ན་ཐུང་ཐུང་མ། ཤེས་མ་ཤེས་མ་ཤེས་མ་ཤེས་ད་ང་ཤེས་མ་ང་ཉེ་ཉེ་གྲོགས་མི་ད་ཧ་གོ་ང་ཉེ་ང་ཁྲི་ཚོ་མེད་ལ་ཅི་ཅི་མེད། ང་ཁ་རོག་མེད་ས་མི་གི་སྙད་བཀོག་ད་ང་ཁྱོད་དེ་མི་དང་མི་གདོང་པ་ཐུག་ལ་སྐད་ཆ་བཤད་དགོས་ཀྱང་ཅི་བྱས་ན་མི་རུ་གི་དེ་ནང་ལྟ་དེ་ཡོད་ན་ཅི་ཤེས་མ་ཧ་གོ་དེ། ང་མི་དང་མི་གདོང་པ་ཐུག་སྐད་ཆ་གི་ཡིན་ནའང་ཡང་ང་གནས་ཚུལ་དེ་འདྲ་གི་ཆེད་དུ་ང་ཁྱོད་ལ་རྒྱ་ནག་ལུང་པ་ཁྱོད་བརྩི་ཡོང་དགོས་ན་ང་བརྩི་ཡོང་ལོང་དུས་ཚོད་མེད། ཡིན་ནའང་ཡང་ངས་དེ་ད་རེས་མི་དང་མི་གདོང་པ་དང་གདོང་པ་ཐུག་ཕ་སྐད་ཆ་བཤད་ན་ང་བློ་བདེ་ད་ཧ་གོ་དེ་པ་ད། ད་ཁྱོད་ངའི་ཆ་མི་ཚེ་ཚེ་སྡུད་ཀྱི་ན་ཁྱོད་ཐ་རེ་བློ་བདེ་ཆོག་རེད། ད་ཁྱོད་ང་དགའ་ད་ཚོ་དགའ་ད་ཁ་ཐོག་ལོ་ཁྱོད་རིན་པོ་དེ་ད་ཚོ་ཡིན། ཁྱོད་སྐད་ཆ་རྒྱག་དགོས་དུ་ཁྱོད་རིན་པོ་ལ་ད་ང་ཅེ་དགའ་ཁྱོད་ང་དགའ་དགའ་འོ་ས་དགའ་ཁྱོད་ད་ཁྱོད་ཚོ་ཁ་ཐོག་མ་ལ་དུ་ང་ང་ཁ་ཐོག་ 你想多了，你想多了 ཧ་གོ་དེ། 你自己想多了。ཁྱོད་རང་ལས་ཀ་ཁྱོད་རང་ལས་ཀ་མགོ་ཡོད་ན་ང་མ་མེད་ཟེར་ལས་ཀ་ལས་ད་རུང་ཅི་ས་ཤེས་དོ་ཤེས་ཡེ་མ་ཧ་གོ་དེ། ཁོར་མགོ་ས་ང་མེད་ལས་མགོ་ལས་ཚོ་ལས་ཀ་ལས་མ་ཉོ་ཁོ་ཡོད་ཁྱོད་རིན་པོ། ད་རུང་ད་ང་ཁྱོད་རིན་པོ་ཁ་རོག་སྐྱིད་མི་ལ་སོགས་དུ་ཚེ་རྫོགས་དུ་འདྲ་མི་འདྲ་ཁ་ད། ཁྱོད་ང་ཚེ་རྫོགས་ཨ་ཁྱོད་བུ་མོ་དེ་ རྫོགས་མ་རུ་ད་རྫོགས་མ་རུ་ད་རྫོགས་ཅི་ཅི་རྫོགས་ཀྱི་མེད་ད་ཤེས་མི་དགོས་རྒྱ་ཉེ་ཉེ་གྲོགས་མི་ད་ཅི་ཅི་ཤེས་ཤེས་དགོས། དེ་ནང་ལ་ང་ལ་ཁ་རོག་མེད་ས་ང་གུ་དུང་ཅི་ནང་ལ་སྐོམ་པ་རྫུ་ཅི་ངའི་སྐོམ་མ་རུ་ཅི་ད་ད་ད་ཡིན་ང་རུ་བསྡད་ས་ང་རུ་བསྡད་དོ་ཧ་གོ་ཅི་ཁྲི་ཚུགས་ཡིན་ན་ཅི་ཁྱོད་ལ་དགའ་དེ་རུ་ཡིན་ན་ཅི་དེ་ཚོ་ཅི་ཤེས་མི་དགོས། གུ་དུང་ཅི་ནང་སྐོམ་པ་རྫུ་ཅི་མི་ལ་ངའི་སྐོམ་མ་དུ་ད་ད་རེད་དོ་དེ་ནི། ང་རུ་ང་རུ་བསྡད་ས་ང་རུ་བསྡད་དོ། མ་ཚད་ཁྱོད་སྐད་ཆ་རྫོགས་པ་དེ་འདྲ་མ་ཚོ་ཁྱོད་རིན་པོ་ཆེ་ཚོ་ཁྱོད་ཁོ་དོང་ཚེ་ཚོ་སྐོམ་པ་རྒྱ་ཚོ་ཁྱོད་རྫོགས་རྫོགས་ན་ང་ཁྱོད་དེ་འདྲའི་རྫོགས་རྫས་དེ་འདྲའི་རྫས་ད་རྫོགས་ལེ། དེ་ཡིན་ན་མ་ན་དེ་རེད་པ། དེ་ཡིན་ན་མ་ན་དེ་རེད་པ། ཁྱོད་གཉིས་ཀ་གུ་དུང་ཅིག་ཁྱོད་གཉིས་ཀ་གུ་དུང་ཅིག་ནང་ལ་སྐམ་པ་ཅིག་ཅིག་ངའི་འདྲི་ངའི་联系方式དེ་ཚོ་ཁྱོད་ཀྱི་སྤྲད་ཡོད་ཀྱི་རེད་མི་སྲིད་མོ་གི་ཅི་འདྲི་ར་རེད་ལེ་དེ་ནི། ངས་ཁྱོད་རིན་པོ་ཆེ་ཚོ་ཁྱོད་联系方式སྟེར་མ་ང་ཁྱོད་ཁ་པར་འགྲོ་ཤེས་ལ་མེད། ཤེས་ལ་མེད་ཤེས་ཀྱི་ཡོད་ཀྱི་མ་རེད་དེ། ཤེས་ཀྱི་ཡོད་ཀྱི་མ་མ་ཤེས་ཙང་། ཁ་པར་འགྲོ་མ་ཤེས་ང་ཁྱོད་联系方式ཁྱོད་སྤྲད་གི་རེད། ང་མ་ཤེས་ཙང་མ་ཤེས་ཙང་དེ་དེ་འདྲའི་གནས་ཚུལ་དེ་འདྲ་དོན་ཡོད་རེད། ད་ཁྱོད་ང་ཚེ་རྫོགས་ཁྱོད་ངར་མ་ཟེར་ཨ་ཁྱོད་ང་ཁྱོད་སྐད་ཆ་ཚེ་རྫོགས། ཁྱོད་དེ་ངས་ཀྱི་ཨེ་ན་རྩོད་པ་རྒྱག་མ་ཁྱོད་ཧོ་མ་ཁྱོད་ཁྱོད་རིན་པོ་རྫུན་མ་ཁྱོད་དེ། ཤེས་མི་དགོས་ཤེས་མི་དགོས་ང་ཤེས་ཉེ་གྲོགས་མི་ད་ཧ་གོ་ཅི་ཅི་ཤེས་ཀྱི་མེད་ཅི་ཅི་ཤེས་འོང་གི་མེད་ང་ད་རེས་དེ་སྐད་ཆ་དེ་ཕ་ཤེས་ཚར་ང་བློ་བདེ་དེ། ཁྱོད་བློ་བདེ་དུ་གྱུར་བ་ང་ཁྱོད་རིན་པོ་ཆེ་ཚོ་ཁྱོད་ཁ་རོག་སྡོད་ཀྱི་མེད་ཁྱོད་ང་མི་མང་པོ་འདྲ་བཙལ་ཟེར་ཁྱོད་རིན་པོ་ཁྱོད་ང་གཡེང་བ་ཟེར་ཞྭ་མོ་ནག་པོ་གོང་ ཁྱོད་ཁ་རོག་སྡོད་ཀྱི་མེད་ཁྱོད་ཁ་རོག་སྡོད་ཀྱི་མེད་སྡུག་གྱོང་རེད་དེ་ཁྱོད་ཆི་ལས་ཀྱི་ན་ལས་དེ། 你有本事的话来找我，你们两口子来找我。 来个ད་དེ་འདྲས་མ་ཟེར་གོ། ཇོ་བོ་རིན་པོ་ཆེ་དེ་ཚ་རེད་གོ། ལའི་ཁོ་ཚོ་སི་ཁ་ར་ད་ང་། ན་ཤི་ན་ཤི་ཁྱོད་ཀྱི་སྤྲང་པོ་མ་ར་བཟོ་ཅོ་ནི་དེ་རྩིས་ཤོག་ཨ། རྩིས་ཤོག་ང་ལྷ་ས་ལུང་པ་བསྡད་དེ། ཁྱོད་ད་སེམས་མ་བདེ་མ་བདེ་སེམས་མ་བདེ་མ་བདེ་ལ། ཨ་ཁེ། ཇོ་བོ་རིན་པོ་ཆེ་སྐད་ཆ་བཙོག་པ་དེ་འདྲ་མ་བཙོག་གོ། ང་ཁྱོད་རྩིས་ཆེ་ཡེ་གི་རེད་ད། ད་ཁྱོད་ངའི་རྫས་ཀྱི་དེ་འདྲས་རེད་ད། ཁྱོད་རྒྱ་ཤེས་ན་གཏོང་ཤེས་ན་ཁྱོད་ངའི་གི་དགའ་རོགས་ཡིན་ཚེ་ཁྱོད་ལ་ཁ་པར་རྒྱག་ཡོད་ན་ཁྱོད་མེད་ན་ཁྱོད། ག་ད་ཁྱོད་གི་དགའ་རོགས་དེ་ཁྱེད་གཉིས་རྒྱ་རེ་ཐོག་འགྲོ་ས་ད། ཁྱོད་གི་དགའ་རོགས་གི་ང་ཤེས་ན་འགྲོ་ཁྱེད་ཡིན་ཚེ་ཁྱོད་སྤྲང་མོ་ངར་སི་ཡོད་ས་ད། དེ་ནས་ཁྱོད་ང་ཚོ་ལས་ཟེར་ད་ཡ་ངས་ཧ་གོ་ད། ད་ཁྱོད་དེ་འདྲས་ཡིན་ས་ད། ཁྱོད་ང་ནག་མོ་ཡིན་ཚོ་ཁྱོད་རིན་པོ་ཆེ་ཚོ། ཤེས་མ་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 ད་ཤེས་མ་ད་ཤེས་མ་རེད། སྐད་ཆ་གོ་ར་ཇོ་ཤེས་མ་རེད། ཁྱོད་ལ་ཁྱོད་མི་ཆེ་འདྲ་ཡོད། ཁྱོད་མི་ཆེ་འདྲ་ཡོད་དེ་ཁྱོད་གི་ཅི་འདྲ་བཟོ་ད་གང་འདྲ་བཟོ་ད་ངས་ཤེས་དེ་ད་ཤེས་མ་རེད། རྒན་ང་ཤེས་ནས་གྲོགས་མ་ད་ད་དེ་དེ་ཚོ་མང་པོ་བྱེད་ཧྲི་བྱེད་བྱེད་དེ་ལས་རྒྱུ་མཚན་མེད་ཤེས་ནས་གྲོགས་མ་ད། མ་ཟ་ད་ཁྱོད་སྐར་མ་5་སེམས་མ་ལྷུག་ཕོག་ད་ང་ཁྱོད་སྐད་ཆ་དེ་རྫོ། ཁྱོད་སྐར་མ་5་སེམས་ལྷུག་ཕོག་ད་ང་ཁྱོད་སྐད་ཆ་དེ་རྫོ། ཁྱོད་དོ་འདྲ་མི་འདྲ་མ་རྫོ་ད་ཨ་ཡ། ཁྱོད་ང་ཚོ་རྫོ་ཨ། ད་ཅི་རྫོ་མི་དགོས་ཤེས་མི་དགོས་ཅི་ཤེས་ཅི་མེད་ཉེས་ཅི་ཅི་མེད། ཁྱོད་ང་སྐད་ཆ་དེ་ཤེས་མེད་ཅི་ཁྱོད་ང་ཚོ་ཐེ་ད་དེ་ནས་དེ་རིང་ཁྱོད་ང་ཁྱོད་ཁྱེད་རྫོ་གི་རེད། ཁྱོད་རྗེས་མ་འགོ་ཚོ་ཁྱོད་ང་ཁྱོད་ལ་སྐད་ཆ་བཤད་མ་ཡོང་རྫོ་ན་ངས་ཤེས་མི་ཡོང་། ཁྱོད་ང་སྐད་ཆ་དེ་ལ་ཅི་གུས་ཁ་ཅི་སྤྲད་ཡ་རེད། ད་ཁྱོད་དེ་ར་ཕིང་ལས་ནོར་ལྟ་མ་སྡོད་དེ་ལས། ཁྱོད་ང་ཁྱེད་རྫོ་ཨ། ངའི་སྐད་ཆ་ཧོ་དེ། ཁོ་དང་། ཨོ་ཡ། ཁྱོད་ང་དགའ་ས་ཟེར་ལན་འདྲ་ཨ་ཕྱི་ཟེར་ལན་འདྲ་ད་ང་སྣ་གཅིག་ལྷ་བླ་མ་ལ་ཚེ་རྫོགས་གི་མེད། དེ་ནས་འཛམ་བུ་གླིང་མི་ཤེས་དེ་རེད། ང་དགའ་ས་ཡོད་སོ་དགའ་ས་མེད། ང་དགའ་ས་ཡོད་ན་དགའ་ས་ཡོད་རྫོ་རེད། ད་སྤྲིན་ཁྲ་རེད། དེ་རྫས་ལས་ཁྱེད་ཅོག་མ་དེ་ནས་དགའ་ས་མེད་ལས་དགའ་ས་མེད་རེད། དེ་ཁྱོད་ཁ་པར་དུ་རྒྱག་འོང་དུས་བུ་མོ་ཚེ་ཁྱོད་གཉིད་ཀུན་དགོས་ན་ཁྱོད་ང་དགའ་ས་མ་རེད། ཁྱོད་ཁ་རོག་ཁ་པར་རྒྱག་དེ་རེད། འོ་ཡ་དེ་བུ་མོ་དེ་ཁ་པར་འགྲོ་ང་ལྐོག་ཤོག་ཨ་རེ་ངས་མོ་ལ་སྐད་ཆ་ཟིན་འགྲོ། ཁྱོད་དེ་འདྲའི་རྫོགས་དགོས་ལས་ཀྱི་རྒྱུ་མཚན་ག་རེ་ཡིན། ཨ་རེ། དེ་ནས་ང་དེ་འདྲ་ཅིག་སྐྲག་དགོས་ས་ཤེས་དགོས་པ་ཚེ་དགའ་ས་ཚེ་ཡོད་ན་ང་གི་བློ་ནང་ལ་ང་དེ་བུ་མོ་དེ་ཁྲིད་འགྲོ་མ་གཏོགས་པ་ལ་ངས་ཁྱོད་ང་བློ་ནང་ལ་འགྲོ་རོགས་རྫོགས་མ་ཡ། ངས་ཁྱོད་བསམ་བློ་ཅིག་གཏོང་ད། ཨ་རེ། དང་པོ་ནི་དེ་རེད། དེ་གཉིས་པ་ནི་ཁྱོད་ཁྱེར་གཏོང་ང་དགའ་ས་ཡོད་དུས་ཁྱོད་ཀྱི་ང་ལ་ངར་ཙག་པོ་ཟིག་ཞིག་ད་ལས་དེ་ཁྱོད་ང་དགའ་ས་མེད་ན་དེ་ནས་ཁྱེད་ཚོ་གི་རེད། ང་དགའ་ས་མེད་ཁྱོད་ཁེར་གྱི་ཟིག་བསམ་ད་ན་དེ་ནས་ཁྱོད་ང་དགའ་དང་ཚོ་དགའ་དང་ཟིག་ཁ་ཐོག་ལོག་ད་དེ་ང་ཐག་ཆོད་དེ་ར། རེད་སོ་མ་རྒྱ་རེད་མེད། ཁྱོད་རིན་པོ་དེ་དག་ཚོ་ཁྱོད་ང་ཚོ་དགའ་དང་དགའ་དང་ཚོ་ཁ་ཐོག་ལོག་ད་དེ་རེད། འོ་ཧྲི་ཉིད་ཡི་གེ་རེད་འདི། ཁྱོད་རིན་པོ། ང་ཁྱོད་ཁེར་གྱི་རེད་དེ། དེ་ཁྱེད་ང་གཉིས་དེ་ར་ཁྱི་རྒྱ་རེད་རྒྱ་རྒྱུ་རེད། མ་རེད་ཨ་ཆུ་བ་ཧ། ཨ་ཆུ་བ་ཧ་ནི་མ་རེད། དེ་འདྲ་མ་རེད་ཨ། དེ་འདྲ་རྩ་བ་ཉིད་ནས་མ་རེད། ཁོ་ད་ཕྱིར་ཁྱོད་ཁྲི་ཚུལ་ཞིག་ད་ལ་ཁྱོད་རིན་པོ་ཁྱོད་ཁྲི་ཚུལ་ཞིག་ད་ར་ལ་མུ་ཚ་སོང་ར་ཅིག་སི་ད་དེ། དེ་ཁྱོད་ང་ག་ད་ཚོ་ཁ་ཐོག་ལོག་ད་ཁྱོད་རིན་པོ་ཁྱོད་ང་གཉིས་ག་ས་བྲལ་ཆོག་ར་དེ་ཆེ་རེད་ཡ། ང་ཁྱོད་སེམས་དྲག་པོ་ཕག་ཡ། དེ་སྐད་ཆ་དྲང་པོ་ལབ་ན་དེ་ཁྱོད་ང་སེམས་ཕག་ད་ཚོ་ཁ་ཐོག་ལོག་ད་ཅི་ཆེ་བ་རེད། ཁྱོད་རིན་པོ་ཆེ་ཅོག་མ་ཡ། དེ་ཁྱོད་དེ་ར་ང་ཕྱི་ངར་སི་དེ་ཁ་རོག་ཆེ་མ་ཁྱོད་མི་ཁྱོད་ཁ་རོག་རྫོགས་དེ་ཁྱོད། དེ་ང་གཉིས་སྐད་ཆ་གནས་ཚུལ་དེ་འདྲ་རེད། དེ་ཚོ་ཐག་གཅོད་རྒྱུ་ཅི་ཙམ་རེད་ཡ། ང་ནི་ཁྱོད་ཞིག་སྐྲ་མོ་ཤེས་ན་ང་ཁྱོད་ཁྱེད་ཚོ་གོ་ཤི་ཁ་ད་དེ་ཚོ་སྐྲ་པོ་བློ་ལ་ཕག་ཡ། དེ་ནས་ཁྱོད་ཀྱི་ང་བློ་ཕག་དེ་ཚོ་ཁ་ཐོར་ཤེས་ད་དེ་ཆེ་ཅོག་མ་ཡ། དེ་ནས་ཁྱོད་མི་ལ་ངར་སི་དགོས་དེ་ཆི་འདྲ་ཅི་ད་དེ་ནས་དགའ་ད་དགའ་མ་ད་དེ་ལབ་ཀྱི་ཁྱོད་ཅི་འདྲ་རྒྱུ་རེད། ད་མ་གཏོགས་ཁ་རོག་ཞྭ་མོ་ནག་པོ་ཉི་མ་ལྷ་ས་གོང་མ་ཡོང་ན་དེ་ཟ་ཅི་ནོ། དེ་ལྟར་སྐད་ཆ་དེ་འདྲ་བཤད་ཀྱི་རེད། བསམ་བློ་སྐོར་རྒྱུ་རེད་སྐད་ཆ། ཁྱོད་རིན་པོ་སྐད་ཆ་ཚོ་དེ་འདྲ་བཤད་རེད་ད། ད་ཁྱོད་བསམ་བློ་གཏོང་། ཁྱོད་རིན་པོ་གཏོང་། དོ་བས། ཡ་རེད་སོང་མ་གྲོགས་པོ་ཚོ་རེད་ཚོ་མི་དགའ་སི་རེད་ཞུ་ཞུ་དེ་ངའི་སྐད་ཆ་དེ་འདྲ་རེད་ཨ་ཡ། མོ་དེ་ར་མིག་ཚ་སོང་རེད་ཁི་ཟེར་གི་མ་དེ་ང་ཁ་ཚོ་ཁ་ཐོག་ལོག་ཏུ་དེ་ར་རེད་ཨ་ཡ། ག་འདྲ་མོ་ངའི་དགའ་རོགས་ཡིན་ཚེ་ཁ་པར་རྒྱག་ན་ཆོག་དགའ་མི་རྒྱག་མེད་ན་ཆོག་མོ་ང་དགའ་ན་དགའ་ད་དེ་རེད་དེ་ཚོ་ཁ་ཐོག་ལབ་ལས་ཅོག་མ་ཡ། མོ་ང་དགའ་དགའ་དེར་མི་ཚང་མ་གི་ཧ་གོ་ད་དེ་ནི་ངའི་ཧ་གོ་ད་ཁྱོད་ང་ཚོ་ཁ་ཐོག་ལོག་ཡ་དེ་ནི་ང་ཅི་སྲིད་ཀྱི་ད་ཡ། མ་རེད་དེ་འདྲས་མ་རེད་ཨ་དེ་འདྲས། ཁྱོད་རིན་པོ་ཁྱོད་སྐད་ཆ་ཡག་མོ་ལོ་ཁྱོད་མི་བརྗེད་རྒྱག་ས་ད་ངས་ནོ་མོ་ནོ་མི་ཚོ་ལོ་ཁྱོད་འདུག་ད། ཡ་ཁྱོད་ང་དགའ་དགའ་ནི་མི་ཚང་མ་གི་ཤེས་ད་དེ་ནི་ངས་ཧ་གོ་ད་ཁྱོད་ང་ཚོ་ཁ་ཐོག་ལོག་དེ་ཐ་ར་ར་ཡ། དེ་རིང་རྗེས་མ་འགོ་ཚོ་ཁྱེད་རྒྱ་མཚན་ལ་དགའ་ས་ཡོད་རེད་ཟེར། སྒྲོལ་མ་མཚོ་རྫོགས་རེད་རྫོགས་རེད་མུ་གེ་སྒྲོལ་མ་མཚོ་དགའ་ས་ཡོད་རེད་ཟེར། རྒྱ་མཚན་རྫོགས་རེད་རྫོགས་དེ་ཁྱོད་ལ་གཉིད་སྐོམ་མོ་མ་ང་ལ་གཉིད་སྐོམ་མོ་མ་ཡ། དེ་ཁྱོད་ང་དགའ་དེ་ལ་ཙེ་ལ་ཐ་ར་ཁྱེད་མ་ཁ་མེད་ཁྱེད་ཚེ་དུ་མེད་ཚོ་ཁྱེད་རྫོགས་མ་ང་ཁྱོད་དགའ་ད་རྫོགས་དེ། ང་རྒྱ་མཚན་ཁྱོད་མ་རེད། དགའ་ད་ཤོ་དེ་ད་ཤོ་དེ་ཡོད་མེད་ཡོད་ཏོག་ལི་དེ་འདྲ་མ་རེད། ཁོ་གི་ད་ལྟ་ངས་ཅི་ཤེས་ཚར་ད་མོ་བསམ་བློ་གཏོང་དུས་གི་ལ་བཟོ་དེ་ལ་དེ་འདྲ་བཟོ་དེ་ཁོ་བསམ་བློ་གཏོང་དུས་གི་ལ་ང་ལ་ཁ་སྐད་ཅིག་བཟོ་ཡ་མ་རེད། ཁོ་སྐད་ཆ་དེ་ལ་ང་ལ་མ་རྩ་ངའི་ངོ་ནས་བཤད་ན་ཉན་རྒྱུ་མ་རྩ་ཡོད་ལེ་མ། ཁོ་སྐད་ཆ་དེ་ལ་ཉན་རྒྱུ་མ་རྩ་ཡོད་ལེ་མ་རེད་ཟེར། རྒྱུ་མཚན་ཆི་རེད་དོ་ཟེར་ན། ཁོ་གི་ང་ལ་དང་པོ་དང་པོ་སྐད་ཆ་ཆི་འདྲ་བཤད་ཡོད་རེད། ཁ་ཚོ་ཤ་ང་ནི་ང་直播བཟོ་དེ་ནི་བཤད་直播དེ་ནི་བཟོ་བཤད་ལས་མེད་བཤད་བཤད་ལས་ལས་མེད་བཤད་བཤད་ལས་ཁོ་གི་སྐད་ཆ་ཡ་བཤད་འདི་བཤད་ར་བཟོ་ཅི་ཅི་ང་ཅི་ཅི་ཉིན་ཁོ་གི་ཅི་བཤད་ཡོད་ད་ཆི་བཏང་ནི་直播ནི་མི་ཆ་རིག་ཧ་གོ་རེད། དེ་མ་ཚད་པ་ཁོ་གི་ཕན་ཧྲི་ཇོ་འགྲོ་གི་རེད་ཟེར་ང་ལ་ཁྱོད་ཁོ་ཡེ་དུ་ནང་ལ་ཕན་ཧྲི་བུ་མོ་ཅིག་དགོས་ད་ཁྱོད་འགྲོ་རོགས་ཟེར་ང་ཁྱོད་འགྲོ་ཟེར་ངས་འོ་ཡ་རེད་ཟེར་རེད་ཟེར། དེ་ནས་ངས་སོང་ནས་དེ་སང་ནས་ཅི་དང་ཡེ་དུ་བརྩེ་དུང་ཡེ་ར་ཡིན་ན་ཡག་པོ་ཡོད་མ་རེད། ཕ་ཇོ་ལ་རྒན་མོ་དང་དགའ་ས་ར་ཡོད་ན་ཡག་པོ་ཡོད་མ་ཚང་མ་ནག་མོ་རེད་ལ་ཡ་འོ་གན་ཤོག་དུ་ཏའོ་ཨ་རེད། མི་ཟེར་གྱི་འདུག་ཚང་མ་ཡག་པོ་ཡོད་མ་རེད། ཁ་རོག་སེམས་པ་དྲང་ནས་ཟེར། ངས་ཁོ་ལ་དེ་འདྲ་ཟེར། ཁྱོད་ཡེ་བརྩེ་དུང་ཡེ་ཡིན་གྱི་རེད་པ་ཟེར། ཁོ་གི་རེད་ཟེར། དེ་ངས་གི་དེ་འདྲ་ཟེར་ཡིག་བརྩེ་དུང་ཡེ་ཡིན་ན་ང་ཅི་བཏང་མི་འགྲོ། ཡག་པོ་ཡོད་མ་རེད། ཁ་རོག་ད་དེ་འདྲ་ཟེར་འགྲོ་དེ་ན་ཡག་པོ་ཡོད་མ་རེད། རྗེས་མ་བཤད་རྒྱུ་མང་པོ་ར་རེད་འོང་ལེ་ཟེར། དེ་ཁོ་ང་ཆི་རེད་གང་རེད་ཟེར། དེ་ངས་གི་དེ་འདྲ་ཟེར་ཁྱོད་རོགས་རྒན་མོ་དེ་དགའ་ས་ར་འདྲ་ཡོད་ན་དེ་འདྲ་རིང་འགྲོ་ན་ཡག་པོ་ཡོད་མ་རེད། ང་དེ་འདྲ་ཞིག་མི་སེམས་པ་དྲག་ཅིག་ལ་དགའ་པོ་མེད་ཟེར། ཁོ་ང་དེ་འདྲ་ཁྱོད་ལ་སེམས་ཁྲལ་དགོས་མ་རེད་ཟེར། དེ་འདྲ་རྗེས་མ་བཤད་རྒྱུ་ཅི་རེད་འོང་ན་དེ། ཁུ་རུ་ཁུ་རུ་ཁོ་གི་ཁས་ལེན་ཆོག་ཟེར། ཁོ་ང་སྐད་ཆ་དེ་འདྲ་བཤད་ཡོད་ལེ། སྐད་ཆ་དེ་འདྲ་བཤད་དེ་ང་ཁ་ཚོ་ཤ་ང་གི་ཁ་ཚོ་ཤ་ངེད་གཉིས་ལས་མེད་ཡོང་འདྲ་བྱེད་ལེ། ཉི་མ་ཆ་ཅི་བྱེད་ལེ། ལས་མེད་ཉི་མ་ཁ་ཤས་བྱེད་ལེ། ངེད་གཉིས་ལས་མེད་ཉི་མ་ཁ་ཤས་བྱེད་དུས་པའི་བརྒྱུད་རིམ་ནང་ལོགས་ལ། ད་ཅིག་གི་སྐད་ཆ་རྩེད་མོ་རྩེད་མོ་མང་པོ་རྩེ་ལེ། ངེད་གཉིས་ཡ་ཤེས་ཤེས་ཤེས་ར་བཟོ་ཡི་རྩེད་མོ་ར་ད་ཆི་ཟེར་གི་ར་དེ་འདྲ་ཟེར་སྐད་ཆ་ར་ཤེས་ལེ། ཤེས་ལེ་ཡ་ད་ང་ཁ་ཚོ་ཤ་ང་གི་དེ་འདྲ་ཟེར་གོང་རུ་ལ་དེ་འདྲ་འགྲོ་དེ་དུས་ཚོད་དེ་ནང་ལོགས་ལ་ང་ལ་ངོ་མ་སྙན་མང་པོ་བསྐུང་གི་སྙན་མང་པོ་བསྐུང་གི་དེ་ཡིན་ནའང་ཡང་ང་ད་དེ་ལ་ཕ་རྒྱ་རི་ཅིག་ཇོ་ཁ་ཡ་ཅིག་བྱེད་དགོས་ན་ང་བྱེད་ལོང་མེད། ད་ངས་ངོ་མ་འོ་ཡི་རང་བཙལ་རེད། ངས་ངོ་མ་སྤྲང་མོ་རིན་ལེ། སྤྲང་མོ་རིན་ལེ། སྤྲང་མོ་རིན་ཡིན་ད་ཡ་ཡ་བསམ་དགོས། དེ་ནི་ངས་ཡ་ཡ་ད་ང་དེ་སྐད་ཆ་དེ་ལན་ཡོད་ཟེར་བྱེད་དགོས་ལེ་རེད་བསམ་དགོས། མི་ཟེར་ང་ཁ་རོག་མི་ཟེར་ཨ་ཡ་ཁྱོད་དེ་ཅི་ཅི་འགི་ཁྱོད་ཅི་ཟེར་我吃多了没事 འགའ 我永远一辈子都不会做这样的事情 ཧ་གོ་དེ་ང་ངོ་མ་རང་དགའ་ཟེར་ཐུག་མྱོང་། རང་ལ་དགའ་དེ་ཟེར་ཐུག་མྱོང་། ངོ་མ་རང་ཕ་དགའ་དེ་ཟེར་ཐུག་མྱོང་། རང་ཚུར་དགའ་དེ་མི་ཐུག་མྱོང་། ང་དེ་འདྲ་ཞིག་འུ་ལི་ཆི་ནང་སྐད་ཆ་བཤད་དེ་མི་འདི་རྩ་བ་ཉིད་ནས་མེད་ཨ། དེ་འདྲ་རྩ་བ་ཉིད་ནས་མེད། ཁ་རོག་མི་ཟེར་ང་མི་གི་ཚུར་ཉེ་གོ་ཁྱོད་གི་དེ་འདྲ་ཟེར་ཁྱོད་གཉིས་ཆི་ཡིན་ལེ། ཁྱོད་གཉིས་ཆི་ཡིན་ལེ་གང་ཡིན་ལེ། ཨོ་མོ་ལ་ཅི་ཆི་ཟེར་རེད། ཁོ་གཉིས་ཅི་ཅི་ཡིན་མཉམ་པོ་བསྡད་རོགས་བསྡད་ད། ཨོ་ཁོ་གཉིས་མཉམ་པོ་བསྡད་ལོ་མང་པོ་རེད་ར་རེད་ད། ཁྱོད་གཉིས་ཆི་ཡིན། ཁྱོད་གཉིས་དེ་བར་ལ་ཆི་ཡིན། ཁྱོད་ཁྱི་བཟོ་བསམ་འདུག་ཟེར་ང་ལ་དེ་འདྲ་ཟེར། ཁྱོད་ཕ་ཁྲག་མ་ཁྲག་ཟེར་ང་ལ་ཚུར་དཀྲོག་ང་ལ་ཚུར་ཉེ་གོང་ད་ཁྱོད་ཚོ་གི་གཉིས་གོ་འདུག་པ། ད་སྐད་ཆ་ཚང་མ་གོ་འདུག་པ། དེ་སུ་ཡིན་ན་དཀྲོག་ལོང་རྒྱུ་རེད་ཨ། སུ་ཡིན་ན་དཀྲོག་ཁོ་ད་རུང་ང་དེ་ཚུར་ལས་མེད་རེད། ཁོ་ང་མ་རེད་མ་ཁོ་ད་རེས་ངོ་ད་རེས་ཁོ་ང་ཚུར་ལས་མེད་ཅིག་ཨོ 假装什么都不知道的样子好久不见嘿ཁྱོད་ཆི་རེད་ཟེར་ཟེར། ཁོ་ཕ་སྐད་ཆ་ཤེས་དུས་ཁོ་ཁས་ལེན་མི་ད་ལེ། 就是这样的一个问题རེད་ད། མི་ཟེར་ང་དོན་དག་མི་ཟེར་ཁོ་ལ་ཁྱོད་དགའ་ས་ད་ཅི་ཅི་ཅི 我吃多了没事干我永远不会做出这样的事情ངས་མི་ཚེ་དེ་ནང་ལ་ངས་ལས་ཀ་དེ་འདྲ་ལས་ཡོད་མ་རེད་ཧ་གོ། ང་ཁ་རོག་མི་ཟེར་མི་གི་དེ་རུ་ཚུར་ཉེ་གོ་དེ་ང་དཀྲོག་ལོང་རྒྱུ་རེད་ཨ། དཀྲོག་ལོང་རྒྱུ་རེད། ཡིན་ན་ཁོ་ཆི་རེད་དེ 好久不见怎么了那种感觉啊其实是他们ཁོ་རུ་གི་ཅི་ཡིན་ན་འདྲ་གང་ཡིན་ན་འདྲ་100%ཁོ་གཉིས་གོ་ཐུང་ཅིག་ན་སྐོམ་པ་ཇི་ཡོད་རེད། ཨོ་མོ་གི་ང་ལ་ཉེ་མ་གོ་གོ་ན་ཁོ་ལ་ཉེ་གོ་ཡོད་རེད། 100%གོ་ཡོད་རེད། རེད་ལེ་ཡ། ཁོ་ལ་ཉེ་གོ་དེ་འདྲ་བྱེད་གི་ཡོད་རེད། ཁོ་ཤེས་ཀྱི་རེད། ཁོ་རུ་གི་སེམས་ནང་ཧ་གོ་ད་ཚང་མ་ཁྲང་ལང་ལ་ཤ་དོ་རེད། ད་རུ་ཅིག་ན་ཁྱོད་ང་ལ་དགའ་དུ་ནི་དགའ་དུ་这就是男人的装逼ཚོ་དེ་ཚོ་ལ་ད་ངོ་མ་བྱེད་པ་པོ་གི་ཅི 好像装作什么感觉自己高高在上的那种这就是ད་དེ་འདྲ་ཟིག་ཡིན་གྱི་རེད། ངོ་མ་བུ་ཟེར་གྱི་དེ་འདྲ་ཟིག་ཡིན་གྱི་རེད། ཡིན་ནའང་ཤེས་མ་རེད། གནས་ཚུལ་དེ་ག་ལེ་ག་ལེ་ཐག་གཅོད་བཟོ་ཆོག་རེད་ང་ཚོ། ཧ་གོ་དེ་ང་གཞན་པ་ཅིག་བཤད་ཀྱི་མེད། གཞན་པ་ཅིག་བཤད་ཀྱི་མེད། ཧ་གོ་དེ་ཅི་བཤད་ན་ཁྱོད་ད་ཁྱོད་རུ་ཅི་ཡིན་ན་གང་ཡིན་ན་ཨོ་ཅི་འདྲ་ཡིན་ད་ད་ཁྱོད་ཨོ་ཁྱོད་ཀྱི་སེམས་ན་ཨོ་ང་ཁྱོད་ལ་དགའ་ཅི་ཅི་ནི་བསམ་ན་འདྲ། ཨོ་ཁྱོད་རུ་གི་ཅི་འདྲ་བསམ་ཡིན་གང་འདྲ་བསམ་ཡིན་ཁྱོད་རུ་གི་ཅི་འདྲ་ལས་གང་འདྲ་ལས་ཁྱོད་རུ་གི་ད་ཚང་མ་ཤ་དོ་ལ་ཁྱོད་ཁྲག་ལང་ལ་ཤ་དོ་རེད། ཡིན་ན་ཡང་直播ནང་ལ་མི་དེ་ཚོ་གི་ཅི་བསམ་གང་བསམ་ན་ང་ཅི་མི་འདུག་ང་གི་གནས་ཚུལ་དེ་ག་ན་ང་རུ་ལས་ཚར་བ་དེ་ལས་ཚར་བ་ཡིན། མ་ཚར་བ་ན་མ་ཚར་བ་ང་མགོ་ནས་ཐ་ནས་ཤེས་དགོས་རེད་ར། དེ་ཤེས་དགོས་ཀྱི་རང་། རྫུན་མ་ཁ་རོག་མི་ཟ་ནི་མི་དཀར་པོ་ལ་ཞྭ་མོ་ནག་པོ་གོན་གྱི་མ་རེད། འོ་སུ་གཅིག་གི་རེད། ཇོ་རོ་པོ་ཕི་ཆུ་གཏོང་རྒྱུ་མོ་ར་སོ་རྒྱུ་མོ། ང་མི་ན་ཆུ་ཡོད། 你喝醉了没有？ ངོ་བ་ཟེར་ལ་ང་སྐད་ཆ་དྲང་པོ་ཡ། ངོ་བ་སྐད་ཆ་དྲང་པོ་ཡིན། སུ་ར་ས་དེ། ང་ར་སི་མི་ད་པ་ཡ། ང་ར་མཐོང་མ་མྱོང་། ཁྱོད་ཇོ་རོ་པོ་ཁྱོད་ཚེ་རེད་ད་ཐུག་ཁོ་ང་ལོ་ང་ཅི་རེད་ད་ཟེར་དེ། ང་ཅི་རེད་ད་ཟེར། ང་མི་ང་སྙད་ཀོ་ད་ཟེར་དེ། ང་ཅི་རེད་ད་ཟེར། ཁྱོད་ང་ལོ་མང་པོ་ཆ་བསྡད་མི་བསྡད་ཙང་བུ་མོ་སུ་གི་ཁ་པར་རྒྱབ་ད་ཇོ་རོ་པོ་ཚེ་ཚོ་ངའི་ཁ་རོ་རྩེད་མོ་རྫོགས་མེད། ང་ལོ་མང་པོ་སུ་སུ་ང་ཚོ་སྐད་ཆ་བཤད་ཉེ་གྲོགས་མི་ད། ང་སྐད་ཆ་བཤད་ཉེ་གྲོགས་མི་ད་རྒྱ་ཡོད་གོ། ང་སྐད་ཆ་བཤད་ཉེ་གྲོགས་དེ་འདྲ་སུ་མ་མ་ཧ་ཤེས་བཟོ་མི་མི་ལ་བདུད་རྩི་ཆི་དགོས་རེད་ཨ། ཨོ་ཡ་ཚོ་ཁོ་གི་ད་རེས་ང་ལ་སྐད་ཆ་མང་པོ་ཞིག་བཤད་གི་མ། ཨོ་ཡ་ཨོ་ཡ་ད་དེ་ཚོ་ངས་གསལ་བཤད་བྱེད་འོང་ཚོ་ན་གི་དེ་བཤད་པ་པོ་སྐད་ཆ་རེད་ལ། ཁྱོད་སུ་གི་རྫོང་གི་ཁྱོད་ཅི་རྫོང་གི་ཚོ་ཨ་མ་ཉི་ཚ་ནི་ལ་装什么好人嘛。 ཨོ་ཡ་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 ད་ངས་དེ་ཚོ་གསལ་བཤད་བྱེད་འོང་། ད་ཁྱོད་ང་དགའ་དང་ན་དགའ་ད་ཚོ་ཤེས། ཁྱོད་རིན་པོ་དེ་བསྡད་ཚེ་ཁྱོད་ང་སྐད་ཆ་ཉན་རྒྱུ་མེད་ལས་བཤད་མ་འོང་ཧ་གི། ཁྲམ་པ་སྐད་ཆ་འཁྲབ་སྟངས་བཤད་མ་འོང་། འཁྲབ་སྟངས་བཤད། ད་ཁྱོད་རིན་པོ་འཁྲབ་ཀྱི་སྐད་ཆ་ད་ཁྱོད་ང་བཤད་ད་མི་ད། འཁྲབ་སྟངས་བཤད་འོང་དེ་ལས། ཁྱོད་རིན་པོ་ཉན་ཟེར་ད་ཉན། ལོ་མང་པོ་ངས་ཁྱ་བསྡད་ཀྱི་ནམ་མོ་ཁ་ར་འོང་ཁྱོད་རིན་པོ་རྫོགས་ཀྱི་མ་ར་ངས། ལོ་མང་པོ་སུས་ཀྱང་ངེད་ཅག་བསྡད་བཞིན་དེ་ཉོར་བཅར་མི་ཉི་མ་ཁྱོད་ཁྲི་དང་མ། ངོ་མ་ང་ཡང་ཤི། ངོ་མ་དེ་འདྲ་ཤེས་ཀྱི་ལ་དགའ་བོ་མེད། 不要理他 ཟེར་གི། ངོ་ཝེ་ཝེ་ང་ངོ་མ་ང་ཁོ་ལི་དགོས་བསམ་པ་ཅི་མེད། ངོ་མ་མེད། ཡིན་ནའང་ཡང་ང་མིག་ཉེ་དགོས་དར་ཟེར་ཁོ་དར་ཧེ་ཅི། 他太能装了家人们，太能装了 ངོ་མ་ཟེར་ང་། ང་ཅི་འཛུགས་རེད། ང་ཚོ་བསམ་བློ་གཏོང་། ཅི་འཛུགས་རེད། བསམ་བློ་ཅི་གཏོང་དེ། ཁྱོད་ཙེ་སྒོ་ང་ཚོ་བསམ་བློ་གཏོང་། དེ་ང་བསམ་བློ་ནོར་གཏོང་དུས་ང་ལོ་མང་པོ་ཙེ་ཆ་དུས་མྱོང་ལས་ན་མོ་མི་ཁྲག་ཆོར་མོ་མི་ཁྲག་དེ་ང་ལོ་མ་ཚོ་ངས་ཚོ་ཨ། ང་ཚོ་དེང་ཤ་ཡ། ཁྱོད་ལོ་མང་པོ་ཙེ་ཆ། ལོ་མང་པོ་ཙེ་ཆ་དུས་མྱོང་མི། དེ་ན་མོ་བཟོ་ན་ངས་ཁོ་རེ་ད་དེ་ན་མོ་དེ་ད་ཁ་ཕ་རྒྱལ་དུ་མི་100%་དེ་ཡིན་གྱི་རེད་ཁོ། དེ་ངེད་གཉིས་ཆ་དུས་ཚོད་རིང་པོ་དེ་འདྲ་དབྱེབས་ཀྱི་དབྱེབས་ནི་ཙང་ང་གི་སེམས་ནང་བསམ་བློ་བྱོས་ར། དེ་ང་ལོ་མང་པོ་མེད་གོ་ཟླ་བ་མང་པོ་ཆ་དུས་མྱོང་མི་ན་མོ། ཁེ་མི་ད་དེ་རིང་ངས་ཁྱོད་སུས་ཁ་པར་རྒྱག་ཉི་མ་ལྷ་ས་དེ་ཚོ་ཧ་གོ་མི་དྲང་། ཨ་ཙི་ངས་སྐད་ཆ་དྲང་པོ་བཟོ་ཡིན། ཨོ་ཡ། དེ་རིང་ཁྱོད་དེ་མ་རེད་ཅེས་སེམས་ནས་སྐད་ཆ་འདྲ་ཁྱེད་ཡེ་རྒྱོ་ན་ཁྱོད་ཚོ་ཁ་ཐོག་ཤེས་དང་འགྲིག་རེད། ཁྱོད་དེ་ཁ་པར་ཤེས་ཀྱི་མེད། ཚེ་རིང་གིས་ཤེས་ཅི་ཅི་ཤེས་ཀྱི་མེད། ཁྱོད་ལ་སེམས་ནས་ཅི་སྐད་ཆ་བཤད་དགོས་རྒྱུ་མཚན་ཅི་མེད་ཧ་གོ། མི་དཀར་པོ་ལ་ཞྭ་མོ་ནག་པོ་ཡོད་མ་རེད་ཅི་ད།